ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་བཀའ་མོལ་ཞུ་སའི་ས་ཆ་འདི་ནི་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མི་གཞིས་ཆགས་སུ་ཆགས་པའི་རྫོང་དགའ་ཆོས་སྡིངས་དགོན་པ་དེ་རེད། དེ་རིང་གི་ང་ཚོའི་ལས་རིམ་ནང་རྫོང་དགའ་ཆོས་སྡིངས་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་དང་ལྷན་དུ་དགོན་པའི་གདན་རབས་དང་། སྐུ་རྟེན་གཙོ་བོ་འཕགས་མཆོག་རང་བྱུང་ཇོ་བོ་ཝ་ཏི་བཟང་པོ་གཙོས་རྩ་ཆེའི་ནང་རྟེན་ཁག་ཅིག་གི་ལོ་རྒྱུས་སྙིང་བསྡུས། དེ་བཞིན་བོད་ནང་རྒྱ་མིས་བཙན་འཛུལ་བྱས་རྗེས་ནང་རྟེན་དེ་དག་བཙན་བྱོལ་དུ་གདན་ཞུ་གནང་སྟངས་སོགས་ཀྱི་སྐོར་ལ་གླེང་མོལ་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། ལགས་སོ། ཐོག་མ་དེ་ལ་ཡང་མཁན་རིན་པོ་ཆེ་ང་ཚོའི་གི་ལས་རིམ་ཐོག་ལ་ཡང་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ལགས་སོ། ད་དང་ཐོག་དེ་ལ་ཡང་ད་སྤྱི་བཏང་ནས་རྫོང་དགའ་ཆོས་སྡིངས་ལབ་དུས་ད་དགོན་པ་ནང་ལོགས་ནས་ད་དགོན་པ་སྙན་གྲགས་ཆེ་བ་འདྲ་བོ་ཅིག་ད་ད་འདྲ་ཅིག་རེད། སོང་ཙང་ད་དགོན་པ་འདིའི་གི་གདན་རབས་འདྲ་བོ་ཅིག་ཡོད་རེད་བ། དགོན་པ་འདིའི་གི་ཆགས་རབས་རེད། ལགས་སོ། ད་དཔེར་ན་ཆ་བཞག་ན་དགོན་པ་གི་ནང་ལོགས་ནས་ལོ་ཚིགས་གལ་ཆེ་དེ་ད་ལྟ། ལགས་སོ། 1270། 1759། ཨོ་ལགས་སོ། 1700། ལགས་སོ་ལགས་སོ། 972། ཨོ་ལགས་སོ། དེ་ནས་2004། ལགས་སོ་ལགས་སོ། འདིའི་གི་སྙིང་བསྡུས་འདྲ་བོ་ཅིག། ལགས་སོ། འདི་ནང་ལོགས་ལ་ལོ་ཚིགས་འདིའི་ནང་ལོགས་ལ། ཨོ་ལགས་སོ་ལགས་སོ་ལགས་སོ། ད་ད་ལྟ་དེ་ནོར་བྷེལ་རླུང་འཕྲིན་ཁང་ཨ་ནི་གསན་གཟིགས་གནང་མཁན་གྱི་ཨ་ནི་སྐུ་མགྲོན་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དམིགས་བསལ་གྱི་ད་དེ་ནོར་བྷེལ་རླུང་འཕྲིན་ཁང་གི་ཨ་ནི་གསར་འགོད་པ་རྣམ་པ་ཚོ་དེ་ཆེད་མངགས་འདུག་སེ་ཕེབས་པ་དེ་ཞེ་དྲག་གི་དགའ་པོ་བྱུང་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་དེ་རྫོང་དགའ་ཆོས་སྡེ་གྲྭ་ཚང་ཨ་ནི་ད་ལོ་ཚིགས་གལ་ཆེ་ཤོས་དེ་ད་ཐོག་མ་ཆགས་ཡས་དེ་ཨ་ནི་དུས་རབས་13པའི་ནང་ལ་ཆགས་པ་ཅིག་རེད། 1270ལབ་ཀྱི་རེད། 77ལབ་ཀྱི་རེད། ད་ད་ལྟ་ང་ཚོ་ལོ་རྒྱུས་ནང་ལ་70ཐམ་པ་འཁོད་ཡོད་རེད། འོ་ད་དེ་དུས་ཨ་ནི་བོད་ཀྱི་ཨ་ནི་བོད་ཀྱི་མངའ་རིས་ཀྱི་ཨ་ནི་རྒྱལ་པོ་ཅིག་གིས་ཐོག་མ་ཕྱག་བཏབ་བྱས། ཨ་ནི་རྒྱལ་པོ་དེའི་མཚན་ལ་ཡ་ཨ་ནི་མངའ་བདག་ཁྲི་འབུམ་ལྡེ་རྒན་ཟེར་ཞུ་གི་རེད། ཨ་ནི་ཁོ་རང་ཨ་ནི་སློབ་དཔོན་རིན་པོ་ཆེ་གི་ཨ་ནི་ལུང་གིས་ཟིན་པ་ཅིག་རེད། སློབ་དཔོན་རིན་པོ་ཆེ་གིས་ཨ་ནི་མང་ཡུལ་གུང་ཐང་གངས་འགྲམ་དེ་ཨ་ནི་ཕྱག་ན་རྡོ་རྗེ་རྒྱལ་པོ་སྤྲུལ་ཟེར་ནས་གསུངས་བྱས། མང་ཡུལ་གུང་ཐང་ཟེར་དེ་གུང་ཐང་ཟེར་དེ་ད་རྫོང་དགའ་དང་སྐྱིད་རོང་དེ་ག་ཚང་མ་ལོག་ལ་ཡ་ཨ་ནི་གུང་ཐང་ཟེར་ནས་ལབ་ཀྱི་ཡོད་རེད། འོ་དེ་འདྲའི་གི་གུང་ཐང་གི་གངས་འགྲམ་དེ་ལ་ཡ་ཨ་ནི་ཕྱག་ན་རྡོ་རྗེ་གི་ཨ་ནི་སྤྲུལ་པ་རྒྱལ་པོ་ཅིག་ཕེབས་ཀྱི་རེད། ཨ་ནི་རྒྱལ་པོ་དེའི་ཁ་ཐུག་ལ་ནི་རྒྱལ་སྲིད་མ་ཉམས་ཨ་ནི་བོད་ཀྱི་གདུང་རྒྱུད་མ་ཉམས་ཨ་ནི་རྒྱལ་སྲིད་ཆོས་བཞིན་སྐྱོང་གི་རེད་གསུངས་བྱས་ལུང་བསྟན་དེ་གཞི་བཞག་བྱས་ནས་ཨ་ནི་དུས་རབས་13པའི་ནང་ལ་ཡང་ཕེབས་བྱས། ཨ་ནི་རྒྱལ་པོ་དེ་གི་ཐོག་མ་ཨ་ནི་རྫོང་དགའི་གི་རྫོང་དེ་ད་དེང་སང་ཌིས་ཊིག་ཟེར་འདུག་ཨ། རྫོང་དེ་ཕྱག་བཏབ་བྱས་རྫོང་དེ་མིང་ལ་ཡང་ཨ་ནི་དེ་ཞུ་དགོས་རེད། ཕོ་བྲང་ཁྱུང་རྫོང་དཀར་པོ་ཟེར་ལབ་ཀྱི་རེད། ཁྱུང་རྫོང་དཀར་པོ་ཟེར་དགོས་ཡ་དེ་ཨ་ནི་རྡོ་ཕ་བོང་ཁྱུང་འདྲ་བོ་དེ་འདྲ་ཡང་བསྒྲིགས་བྱས་ནས་ཨ་ནི་བཞེངས་བཞག་ཡིན་ཙང་ཁྱུང་རྫོང་དཀར་པོ་བྱས། ཨ་ནི་དེ་གི་དགོན་པའི་གི་རྫོང་གི་ཚོས་གཞི་དེ་དཀར་པོ་རེད། དེ་བྱས་ཨ་ནི་ད་རྫོང་དེ་ཕ་གི་ཕྱག་བཏབ་ཚར་ནས་ཨ་ནི་ཡབ་ཡུམ་གཉིས་ཀྱི་ཨ་ནི་ཕ་གི་བསགས་བྱས་པའི་དགེ་བ་ཕ་གི་འདིར་ཡས་དེ་ཨ་ནི་ཅིག་ཨ་ནི་དགེ་རྩ་བསྔོ་བ་བྱེད་ཡ་དང་། ད་ནང་བཞིན་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཡ་དེ་དགེ་འདུན་གྱི་སྡེ་ལ་རག་ལས་པ་ཡིན་ཙང་ཆོས་སྡེ་ཅིག་ཕྱག་བཏབ་དགོས་འདུག་དགོངས་བྱས་ཨ་ནི་དགོན་པ་དེ་ཕྱག་བཏབ། ད་དགོན་པ་དེ་ད་ངས་བསྡུས་བསྡུས་ཞུས་པ་ཡིན་ན་དགོན་པ་དེ་ཕྱག་བཏབ་ཚར་བའི་རྗེས་ལ་ད་འདི་ལ་ཡ་རྟེན་གཙོ་ཅིག་ག་རེ་བཞེངས་དགོས་དགོངས་དུས་ཨ་ནི་མདུན་གྱི་ནམ་མཁའ་ནས་ཨ་ནི་སྤྱན་རས་གཟིགས་ཕེབས་བྱས་ཨ་ནི་བཀྲ་ཤིས་སྒོ་མང་གི་མཆོད་རྟེན་ཅིག་བསྟན་གནང་བྱས་ཨ་ནི་བུ། རྟེན་གཙོ་འདི་ལྟ་བུ་ཞིག་བཞེངས་ཤིག་གསུངས་བྱས་ཨ་ནི་བཀྲ་ཤིས་སྒོ་མང་མཆོད་རྟེན་དེ་བཞེངས་པ་རེད། འདི་བཞེངས་བྱས་ཨ་ནི་དགོན་པ་དེའི་མཚན་ལ་ཡ་དེ་དུས་རྫོང་དགའ་ཆོས་སྡེ་ཞུ་དགོས་མ་རེད། ཨ་ནི་བཀྲ་ཤིས་སྒོ་མང་གཙུག་ལག་ཁང་ཟེར་ནས་ཞུ་དགོས་པ་རེད། ད་དེ་ཡང་རླབས་ཆེན་ཆོས་པ་བཟང་པོས་ཀྱི་ད་ལྟ་ང་ཚོ་དགོན་པའི་གི་མཁན་པོ་ནང་འདིའི་བླ་བརྒྱུད་ནང་ལ་ག་རེ་ཟེར་ཏེ། རྒྱལ་བའི་ཁབ་ཀྱི་སྒོ་མང་གཙུག་ལག་ཏུ། ཨ་ནི་ཟབ་དོན་སྨྲ་བའི་གཙོ་བོ་མཆོག་གྱུར་པ། མཁྱེན་བརྩེ་ནུས་པས་འགྲོ་བ་འདྲེན་མཛད་པ། རླབས་ཆེན་ཆོས་པ་བཟང་པོ་གསོལ་འདེབས་ཟེར་ཏེ་ད་ང་ཚོའི་མཁན་པོ་ནང་ནས་མཁན་པོ་སྐད་གྲགས་ཆེ་ཅིག་ད་ས་སྐྱའི་གི་བླ་མ་རླབས་ཆེན་ཆོས་པ་བཟང་པོ་ཕེབས་རེད། ཨ་ནི་ཁོང་ཨ་ནི་རྒྱལ་བའི་ཁབ་ཀྱི་སྒོ་མང་གཙུག་ལག་ཏུ་ཟེར་ཏེ་ད་རྒྱལ་བའི་ཁབ་དེ་ཨ་ནི་ད་ལྟ་ཕོ་བྲང་ཁྱུང་རྫོང་དཀར་པོ་དེ་བྱས། ཨ་ནི་སྒོ་མང་གཙུག་ལག་ཁང་ཟེར་དེ་ད་རྫོང་དགའ་ཆོས་སྡེ་དགོན་པ་དེ་རེད་ཟེར་ཞུས། ད་དེ་དུས་གལ་ཆེ་ཅིག་ད་དེ་རེད་རོ། དེ་ནས་ཨ་ནི་གོང་ས་ལྔ་པ་ཆེན་པོའི་ཁ་ཐུག་ལ་ཡ་ཨ་ནི་གོང་ས་ལྔ་པ་ཆེན་པོའི་གི་ཨ་ནི་ས་སྐྱ་ནས་ཐོག་མ་ཨ་ནི་ང་ཚོའི་དགོན་པ་འདི་བོ་དོང་བ་དང་ས་སྐྱ་དང་འདི་འདྲའི་བྱས་ནས་ད་འདྲ་མ་འདྲ་ཟེར་བྱས་བྱས་ད་གཙོ་བོ་ས་སྐྱ་རེད། དེ་ནས་ཨ་ནི་དགེ་ལུགས་ལ་ཚུར་བསྒྱུར་གནང་བྱས་ཨ་ནི་རྫོང་ཆེན་དགའ་ལྡན་འཕེལ་རྒྱས་གླིང་ཨ་ནི་གྲྭ་ཚང་ཟེར་ནས་ཨ་ནི་གཟུགས་སེང་མཚན་གསོལ་བྱས་ཨ་ནི་དགེ་ལུགས་བསྒྱུར་གནང་བ་རེད་ཟེར་ནས་ཞུས་ཡིན་རོ། ད་འདི་གལ་ཆེ་གཅིག་གཅིག་དེ་རེད། ད་གལ་ཆེ་གཅིག་ད་59ལོ་ལ་ཨ་ནི་དུས་འགྱུར་བྱུང་བྱས་ཨ་ནི་དུས་འགྱུར་བྱུང་བའི་ཁ་ཐུག་ལ་ད་ཨ་ནི་གྲྭ་ཚང་གི་རེད། ཨ་ནི་འཕགས་པ་ཝ་ཏི་བཟང་པོ་རེད། གྲྭ་ཚང་གི་རྟེན་རྩ་ཆེ་བ་མང་པོ་ཅིག་བྱས། འཕགས་པ་ཝ་ཏི་བཟང་པོ་གཙོས་པའི་ད་རྟེན་མང་པོ་ཅིག་ཨ་ནི་ད་བོད་ནས་ཨ་ནི་རྒྱ་གར་ལ་གདན་འདྲེན་ཞུ་ཐུབ་པ་ཅིག་བྱུང་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ཞུ་ཐུབ་ཡས་དེ་གཙོ་བོ་དེ་ཨ་ནི་མི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་སྨོན་ལམ་ཆགས་བསྡད་ཡོད་རེད་ལ། ཨ་ནི་གལ་ཆེ་ཤོས་དེ་དགོན་པའི་གི་སྲུང་མ་གལ་ཆེ་ད་ཐུན་མོང་མ་ཡིན་པའི་སྲུང་མ་ དཔལ་ལྡན་ལྷ་མོ་དང་དམ་ཅན་རྡོར་ལེགས་བྱས་ནས་ཡང་དག་དགེ་བསྙེན་ཆེན་པོ་བྱས་ནས་གསུམ་ཡོད་རེད། ད་མགོན་པོ་བཀྲ་ཤིས་ཁོ་ན་གསུམ་འདི་གི་ཨ་ནི་ལུང་བསྟན་འདི་གི་དེ་ཨ་ནི་ལྷ་དེ་ཕ་གི་འཛུལ་དགོས་རེད། སྐུ་སྲོག་ཞུས་བྱས་ཨ་ནི་བུད་མེད་ཅིག་ལ་ཕ་གི་བུད་མེད་དེ་ཡང་བུད་མེད་ནང་མི་ཅིག་ལ་བུ་མོ་དགུ་ཡོད་མཁན་བུད་མེད་ཅིག་ལ་ཡང་ཕེབས་ཀྱི་ཡོད་རེད། ཨ་ནི་དེ་དུས་ཕེབས་དུས་ཙ་ནས་ལུང་བསྟན་འདི་གི་དེ་འདི་ལྷ་མོའི་ལུང་བསྟན་ཡིན། འདི་དམ་ཅན་པའི་ལུང་བསྟན་ཡིན། འདི་ཡང་བཀྲ་ཤིས་ཀྱི་ལུང་བསྟན་ཡིན་ཟེར་ལ་བ་བས་དེ་གཅིག་གིས་གསུངས་ཡོང་གི་རེད། བྱས་ཙང་ད་གསུངས་ཡོང་དུས་ཙམ་པ་ནི། ག་སོ་རེད་པས་ད། བོད་ལ་བསྡད་ཐུབ་ཀྱི་མ་རེད། ཅ་ལག་དེ་གས་བཙན་ས་ཟིན་དགོས་རེད་ཟེར་ཡ་འདྲ་བོ། ད་ལུང་བསྟན་མང་པོ་བརྒྱབ་བྱས། མཐའ་མ་མཐའ་མ་དེ་ལུང་བསྟན་དེ་ལ་ཡ་ད་ཨ་ནི་རྫོང་དགའ་ཆོས་སྡིངས་ཨ་ནི་ད་འགྲོ་དགོས་ཀྱི་རེད། སྡིགས་ར་གྲ་སྒྲིག་བྱེད། ད་ག་ནང་བཞིན་ཨ་ནི་མ་འོངས་པ་ལ་ཡ་སྐུ་རྟེན་དེ་གས་དེ་ཨ་ནི་འདི་བྱས་ཡོད་མ་རེད། སྐུ་སྲོག་ཞུས་ན་ཨ་ནི་སྐུ་རྟེན་ལ་ཉེན་ཁ་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་རྒྱ་གར་ལ་གདན་འདྲེན་ཞུས་ཚར་ཡིན་ཟེར། ད་སྲུང་མ་ཁོ་རང་ཚོ་གིས་གདན་འདྲེན་ཞུས་ཡིན་གསུང་གོ། ད་ཡིན་གྱི་རེད་བ། མི་དཔལ་ལྡན་ལྷ་མོ་དང་དམ་ཅན་རྡོར་ལེགས་དང་དེ་མགོན་པོ་བཀྲ་ཤིས་ད་སྲུང་མ་ཚང་མ་ཕྱར་གྲུ་མཉམ་འདེགས་གནང་མཁན་གྱུར་བ་ཞུས་ཡིན། ཡིན་ཙང་ད་མ་འོངས་པ་ལ་སྐུ་སྲོག་ཞུ་ཡ་ཡོད་མ་རེད། རྫོང་དགའ་ཆོས་སྡིངས་ཀྱི་ལས་ཀ་གལ་ཆེ་ག་རེ་ཡིན་ནའི་རྫོང་དགའ་ཆོས་སྡིངས་སྲུང་མའི་སྐུ་ཐང་མདུན་ལ་ཡ། ཨ་ནི་ཕ་གིར་འདི་བྱེད་ཤོག་ཟན་བརྟག་བྲིས་ཤོག་ཨ་ནི་ཇོ་བོ་ཝ་ཏི་བཟང་པོ་ག་པར་ཕེབས་མ་ཕེབས་དེ་གྱིས་སྤྱིར་བཏང་ཇོ་བོ་ཝ་ཏི་བཟང་པོ་ཕེབས་གདན་འདྲེན་ཞུ་དགོས་རེད་ཟེར་ནས་ལུང་བསྟན་བརྒྱབ་ཚར་རེད། ཡིན་ནའི་ད་ང་ཚོས་གྲ་སྒྲིག་བྱེད་བཞིན་པ་དང་ཞེ་དྲག་ཡིད་ཆེས་སླེབས་ཀྱི་ཡོད་མ་རེད། ད་སོ་སོ་ལུང་པ་དེ་ནས་རྟེན་རྩ་ཆེན་པོ་དེ་ཕྱི་ལོགས་ལ་གདན་འདྲེན་ཞུ་ཡ་ལ་ཞེད་སྣང་ཞེ་པོ་ཅིག་ཡོད་རེད། ཞེད་སྣང་དང་ཨ་ནི་སེམས་ལ་ཁྱོན་ནས་དེ་ནས་ཨ་ནི་ད་ཇོ་བོ་སྐོར་དེ་ཇོ་བོ་རང་ལ་ཟན་བརྟག་བྲིས་ཟེར་ནས་གསུངས་བྱས། ཨ་ནི་ད་ཇོ་བོ་སྐོར་དེ་ཇོ་བོ་ལ་ཟན་བརྟག་བྲིས་ནས་ཇོ་བོ་ཕེབས་དགོས་ཡ་59་ལོ་ལ། ད་ག་ནང་བཞིན་རྟེན་རྩ་ཆེན་པོ་དེ་གྱིས་དེ་ཕེབས་དགོས་ཡ་དེ་གྱིས་དེ་ཐོག་མ་ཨ་ནི་སྲུང་མ་ཁག་གི་ལུང་བསྟན་གཞི་བཞག་བྱས། ཨ་ནི་དགེ་འདུན་དམངས་ཚོ་གི་ད་གནས་བརྟན་བགྲེས་སོང་ཚོ་གི་ཐུགས་བསྐྱེད་པའི་གི་ད་སེམས་ཤུགས་ད་ཞེ་པོ་ཅིག་ཡོད་རེད་ཁོ་རང་ཚོ་རེད་བ། ཨ་ནི་ཕྱོགས་གཅིག་ནས་ད་ང་ཚོ་རྫོང་དགའ་འདི་སྟབས་ཡག་སྟབས་ལེགས་པ་ཅིག་ལ་ད་བལ་ཡུལ་ས་མཚམས་གསུམ་དང་ཉེ་པོ་ཞེ་པོ་བྱས། རྫོང་དགའ་ཆོས་སྡིངས་དེ་དུས་དཔལ་འབྱོར་གྱི་གནས་སྟངས་ཞེ་དྲག་ཡག་པོ་བྱས། ད་དེ་དུས་ད་མོ་ཊ་དང་སྣུམ་འཁོར་འདི་འདྲ་ཡོད་མ་རེད་དེ། ཡིན་ན་ཡང་ད་གཡག་འདི་ཞེ་པོ་ཅིག་ཡོད་རེད། གྲྭ་ཚང་གི་གཡག་བེད་སྤྱོད་བྱས་བྱས་རྟེན་རྙིང་པ་འདི་གྱིས་གཡག་ལ་བཀལ་བྱས་ཨ་ནི་ཙུམ་ལ་ཚུར་གདན་འདྲེན་ཞུས་ཡོད། ཇོ་བོ་ཝ་ཏི་བཟང་པོ་གདན་འདྲེན་ཞུས་ཡོད། ད་དེ་གྱིས་ད་རྟེན་རྩ་ཆེན་པོ་དེ་གྱིས་གདན་འདྲེན་ཞུས་ཡོད་ལས་ད་ཁོང་ཚོས་དཔེ་འདི་བྱས་ཤག་དཀའ་ལས་ཞེ་པོ་ཅིག་བསྐྱོན་ཤག་རེད་བ། རྟེན་རྩ་ཆེན་པོ་དེ་གྱིས་དེ་ཙུམ་ནས་རྫོང་དགའ་བར་རྫོང་དགའ་ནས་ཙུམ་བར་དུ་ཞུས་ཡོད་དེ་དེ་ཙམ་དཀའ་ལས་ཁག་པོ་མ་རེད། ད་ཡིན་ན་ཡང་དཀའ་ལས་ཁག་འདི་ད་ཙུམ་ནས་བྱས་ནས་མར་གདན་འདྲེན་ཞུས་ཡོད་དེ་ད་དཔེ་དཀའ་ལས་བྱུང་ཡོད་རེད་བ། ཨ་ནི་ཇོ་བོ་ཝ་ཏི་གདན་འདྲེན་བཟང་པོ་ཝ་ཏི་གདན་འདྲེན་ཞུ་ཡ་དེ་གཙོ་བོ་འགན་འཁུར་དེ་ད་རྫོང་དགའ་ཆོས་སྡིངས་རང་གིས་ཞུས་ཡོད་རེད་བ། དེ་ལ་ཡང་མཐུན་འགྱུར་ཨ་ནི་སྐྱིད་གྲོང་མི་མང་གིས་བྱས་ཡོད་རེད་ལ། ཨ་ནི་བསྟན་སྲུང་དང་བླངས་དམག་མི་གིས་བྱས་ཡོད། ད་དེང་སང་ཡང་གསར་འགོད་མང་པོ་ཅིག་གིས་རྫོང་དགའ་ཆོས་སྡིངས་མིང་འདི་ཁྱོན་ནས་བཏོན་དགོས་མདོག་བྱེད་དུས་ང་ཚོ་བློ་ཕམ་ཞིག་ཡོང་གི་འདུག་བ། ད་དེ་དེ་ཅིག་ད་གནས་ཚུལ་འདི་འདྲ་ཅིག་ང་དེ་ཞུ་འདོད་བྱུང་ད་རེད་བ། དེ་བྱས། དེ་ནས་ཨ་ནི་གལ་ཆེ་ད་59་སྐོར་དེ་འདི་འདྲ་ཅིག་རེད་བ། དེ་ནས་ད་72། ད་ཇོ་བོ་ཝ་ཏི་བཟང་པོ་དེ་ཨ་ནི་དོན་དག་རྡོག་རྡོག་འདྲ་བོ་དེ་59་ནས་བྱས་ནས་ཨ་ནི་67་གི་ཨ་ནི་སྤྱི་ཟླ་3་པ་4་པ་བར་དུ་ད་ཕལ་ཆེར་ལོ་8་ཙམ་ཅིག་འགོར་ཡར་རྡ་རམ་ས་ལ་ལ་ཕེབས་རེད་བ། ཨ་ནི་ལོ་8་ནས་ད་སྤྱི་ཟླ་4་པའི་ནང་ལ་ཨ་ནི་རྡ་རམ་ས་ལ་ཕེབས། ཨ་ནི་དེ་ནས་ཨ་ནི་བོད་གཞུང་ཆོས་དོན་ལས་ཁུངས་ཀྱིས་གྲྭ་ཚང་ལ་ཡ་ཐུགས་ཆེ་མཐོང་མང་པོ་གནང་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་ཕ་གི་དང་ཨ་ནི་བཀའ་སློབ་ལམ་སྟོན། ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་བཀའ་སློབ་ནང་དོན་མང་པོ་ཞིག་གནང་ཡོད་རེད་བ། ཇོ་བོ་ཝ་ཏི་བཟང་པོ་ཡར་ཕ་གི་གདན་འདྲེན་ཞུ་ཡི་དཀའ་ལས་བརྒྱབ་པའི་དེ་གི་གཟིགས་པ་ཆེན་པོ་ཞེ་པོ་ཅིག་གནང་། བཀའ་དྲིན་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་རེད། ད་རྒྱ་གར་གཞུང་གི་རེད། དེ་ནས་72་ལོ་ལ་ད་ག་ཟེར་བའི་སྐྱབས་མགོན་རིན་པོ་ཆེ་གི་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཕེབས་ལ་ད་རྫོང་དགའ་ཆོས་སྡིངས་ཨ་ནི་མར་ཕེབས་དགོས་ཀྱི་རེད། ཧོན་སུར་ལ་ཕེབས་འདུག་ཟེར་ཐུགས་གཏན་འཁེལ་བ་རེད། ཨ་ནི་ཕེབས། ད་དེ་ཕེབས་ཁ་ལ་མོ་ལ་ད་ཇོ་བོ་ཝ་ཏི་བཟང་པོ་དེ་གྲྭ་ཚང་རང་གི་མཉམ་དུ་ལ་མར་གདན་འདྲེན་ཞུ་ཡས་ཅེས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཞིག་ཕེབས་ཡོད་རེད། ཐོག་མ་མཐའ་མ་དེ་ཨ་ནི་ཁྱེད་རང་ཚོས་ཨ་ནི་ཕ་གི་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་མཆོད་འབུལ་ཉི་མ་བདུན་ཅིག་ཚོགས་ཤིག་གསུངས། ཕག་ཐོད་བསགས་མཆོད་འབུལ་ཚོགས་རེད། དེ་ཚོགས་ནས་ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཕག་ཐོད་བསགས་ཚར་བའི་རྗེས་ལ་ཡང་སྐུ་མདུན་ཕེབས་བྱས་ནི་ད་རྫོང་དགའ་ཆོས་སྡིངས་མཉམ་དུ་ལ་མར་ཕེབས་དང་ཨ་ནི་ཡང་རྡ་རམ་ས་ལ་བཞུགས་ཟན་བརྟག་བསྒྲིགས་ཏེ་ཨ་ནི་རྡ་རམ་ས་ལ་བཞུགས་ཀྱི་ཡིན་ཟེར་ནས་གསུངས་བྱས་སྐྱབས་མགོན་རིན་པོ་ཆེ་ད་སུ་ཐུགས་ཐག་བཅད་གནང་བ་ཞིག་རེད་ཟེར་ཞུ་ཡིན་རོ། ད་ཇོ་བོ་རིན་པོ་ཆེ་ག་གདན་འདྲེན་ཞུས་མ་ཞུས་དེ་བཞིན་དུ་སྐྱབས་མགོན་རིན་པོ་ཆེ་དོན་གྱི་བདག་པོ་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་ཙང་སྐྱབས་མགོན་རིན་པོ་ཆེ་གིས་ག་པར་གདན་འདྲེན་ཞུས་ག་པར་བཞུགས་དགོས་གསུངས་ད་རང་ལ་ཨ་ནི་བཀའ་སློབ་གནང་ད་རང་དེ་ང་ཚོ་གིས་ཡ་གི་སྐྱབས་མགོན་རིན་པོ་ཆེ་ལ་ཆ་ཚང་ཡ་རྩིས་འབུལ་ཞུས་རེད། དོན་གྱི་བདག་པོ་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རོ། འོ་དེ་འདྲ་བྱས་ནས་རེད་ཟེར་ནས་ཞུས་ཡིན་རོ། དེ་ནས་ཨ་ནི་2004་ལ་རོ། ད་རྗེ་བཙུན་སྒྲོལ་མ་གསུམ་ཡོད་རེད། རྗེ་བཙུན་སྒྲོལ་མ་གསུམ་ཇོ་བོ་ཝ་ཏི་བཟང་པོ་ཚང་མ་སྐྱབས་མགོན་རིན་པོ་ཆེ་ཡར་ཕུལ་བ་རེད། སྐྱབས་མགོན་རིན་པོ་ཆེ་ད་ཇོ་བོ་རིན་པོ་ཆེ་འདིར་བཞུགས་ཡས་བབས་སོང་། ད་སྒྲོལ་མ་གསུང་བྱོན་གཅིག་ཡ་གི་བཞག་ཨ་ནི་གཉིས་མར་གདན་འདྲེན་ཞུས་ཡོད་གསུངས་བྱས། ད་ང་ཚོ་དེ་དུས་ད་མར་ཕེབས་རེད་རོ། མར་ཕེབས་བྱས་ད་72་ལོ་ལ་དེར་ཕེབས། ཨ་ནི་73 74 ད་ད་ལྟ་འདུ་ཁང་ཆུང་ཆུང་ཞིག་བརྒྱབ་བྱས་དེ་དུས་དགེ་འདུན་པ་མང་པོ་ཡོད་མ་རེད། ཐོག་མར་རྫོང་དགའ་དེ་ཕེབས་དུས་ གྲྭ་པ་115་ཙམ་ཡོད་རེད། ད་དེ་ནས་བཙུན་མ་དང་འདུག་བྱས་ཏེ་མཐའ་མ་དེ་གྲྭ་པ་23་ཆགས་རེད། ད་གྲྭ་པ་23་དེ་ལོག་པ་དེ་ཇོ་བོ་མཉམ་དུ་ལ་ཕེབས་རེད་རོ། ད་ལོག་ནས་དགེ་འདུན་པ་གསུམ་བཞི་ཕེབས། ཨ་ནི་ལྷག་མ་19་དེ་ད་ནི་ཡག་གི་བཞུགས་རེད། ད་དེ་འདྲ་ཞིག་རེད། ད་དེ་ནས་ཨ་ནི་2000་དེ་ནས་ཨ་ནི་དེ་དགོན་པ་ཆུང་ཆུང་དེ་སྐྱོན་བཞག་དེ་འདྲ་ཞིག་ད། བོད་མི་སྒྲིག་འཛུགས་དང་ཨ་ནི་རྒྱ་གར་གཞུང་བཀའ་དྲིན་ལ་ཡང་ནི་གཞིས་ཆགས་ཀྱི་ཐོབ་ཐང་འདུག་སེ་གནང་། ས་ཆ་ཨེ་ཀར་24་གནང་བྱས་འདུག་བྱས་ནས་དགོན་པ་ཆུང་ཆུང་དེ་བརྒྱབ་བྱས་ནས་དགེ་འདུན་པ་ད་དེ་དུས་20་རྩ་གྲངས་ཅིག་བྱས་ནས་འདུག་སེ། རིམ་པས་རིམ་པས་ད་དགེ་འདུན་པ་མང་དུ་མང་དུ་འཕེལ། ཨ་ནི་འཕེལ་ནས་ད་དགོན་པ་ཆུང་ཆུང་དེ་ཆུང་དྲགས་བྱས་ཨ་ནི་2000་ལོ་ལ་ཡ་ཨ་ནི་ད་ད་ལྟ་འདུ་ཁང་དེ་ཨ་ནི་འདུག་སེ་སྐྱོན་ཡ་འགོ་བཙུགས་བྱས། ཨ་ནི་2004་ལ་ཚར་བྱས། ཨ་ནི་2004་ལ་ཨ་ནི་སྤྱི་ཟླ་12་པའི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་། ཨ་ནི་འདུ་ཁང་དབུ་འབྱེད་བྱས། ཨ་ནི་བཀའ་སློབ་ལམ་སྟོན་དེ་གྱད་ཕྲ་ཞིང་ཕྲ་བ་གནང་བྱས། ད་ག་ནང་བཞིན་ཨ་ནི་འཇིགས་བྱེད་དཔའ་བོ་གཅིག་པའི་གི་ཨ་ནི་བཀའ་དབང་གནང་འདུག་བྱས་ནས་ད་ལོ་རྒྱུས་མདོར་བསྡུས་ཤིག་ད་དེ་འདྲ་བྱས་ཡིན་ཟེར་ཞུ་ཡ་ཡིན། ལགས། ད་སྤྱིར་བཏང་ནས་དགོན་པ་ཚང་མ་ལ་ཡ་རྟེན་གཙོ་ཡོད་རེད་བ། ལགས་རེད། ད་ལྟ་རྫོང་དཀར་མཆོད་རྟེན་གྱི་རྟེན་གཙོ་འདྲ་བོ་འདི་ད་ལྟ་འཕགས་པ་ཝ་ཏི་བཟང་པོ་ཆགས་ཀྱི་ཡོད་རེད། ལགས་རེད་ལགས། ད་སྔོན་མ་གོང་ས་ལྔ་པ་ཆེན་པོ་གིས་འཕགས་པ་ཝ་ཏི་བཟང་པོ་འདི་ད་ཇོ་བོ་སྤུན་བཞིའི་ནང་ལོགས་ནས་ཁྱད་དུ་འཕགས་པའི་གི་ད་ཁྱད་པར་ཅན་གྱི་དེ་འདྲའི་གི་ཇོ་བོ་ཅིག་རེད་ཟེར་ཏེ་གསུངས་མྱོང་འདུག་ལགས་སོ། དེའི་སྒང་ལ་ཡ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཁོང་ད་ལྟ་ཇོ་བོ་ཝ་ཏི་བཟང་པོ་འདི་ད་ག་ལབ་དགོས་རེད། བོད་ཀྱི་ད་བླ་ན་མེད་པའི་གི་ད་ལྷ་སྐལ་ཅིག་ཡིན་པ་དེ་འདྲའི་ཅིག་ད་ལམ་སྟོན་ཕེབས་བསྡད་ཀྱི་ཡོད་རེད། ལགས་རེད་ལགས། སོང་ཙང་ད་ཇོ་བོ་འཕགས་པ་ཝ་ཏི་བཟང་པོ་དང་ཨ་ནི་གོང་ས་མཆོག་བར་དུ་ལ་ཐུན་མོང་མ་ཡིན་པའི་གི་འབྲེལ་བ་བྱས། ཨ་ནི་དགོན་པ་བར་དུ་ལ་ཡང་འབྲེལ་བ་འདི་ག་འདྲ་ཨོ་བྱུང་ཡོད། ལགས་སོ་ལགས་སོ། ད་དེ་འདི་འདྲ་རེད། ཇོ་བོ་ཝ་ཏི་བཟང་པོ་འདི་ཐོག་མར་བྱུང་ཁུངས་འདི་དུས་རབས་བདུན་པའི་ནང་ལ་བྱས་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བྱུང་རེད་བ། ད་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ཨ་ནི་ད་ལྟ་སྤྱན་རས་གཟིགས་རང་བྱོན་ལྔ་ལྡན་གྱི་སྐུ་མདུན་ལ་ཡ། རང་བྱོན་ལྔ་ལྡན་འདི་ད་བཞེངས་ཚར་རེད། བཞེངས་ཚར་ནས་བཞེངས་ཚར་ཟེར་ན་ད་རང་བྱོན་ཕེབས་ཟེར་ནས་སྐུ་ཕེབས། བཞེངས་ཡས་བྱས་ནས་རང་བྱོན་དུ་ཕེབས་པ་རེད་བ། ཕེབས་འདི་དགོན་ད་དེའི་སྐུ་མདུན་ལ་ཐུགས་སྨོན་གནང་བྱས། ད་དུང་གི་ཨ་ནི་ཅིག་སེམས་ཅན་གྱི་བི་གའི་འགྲོ་དོན་གྱི་ཆེད་དུ་ལྷོ་བལ་གྱི་མཚམས་ལ་ཡ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་ག་འདྲ་ག་འདྲ་ཡོད་འགྲོ་ཨ་ནི་བྱས་ནས་ཐུགས་སྨོན་གནང་བྱས་དུས། ཨ་ནི་རང་བྱུང་ལྔ་ལྡན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། ཨ་ནི་སྐྱིད་གྲོང་ལ་འཕྲོས། ཨ་ནི་དེ་ནས་བལ་ཡུལ་ལ་འཕྲོས་འདུག་བྱས་ནས་ཇོ་བོ་དེ་བྱུང་བ་ཅིག་རེད་ལ། ད་ག་ནང་བཞིན་ཨ་ནི་སྲོང་བཙན་སྒམ་པོའི་གི་མཛོད་སྤུ་ནས་ཨ་ནི་སྤྲུལ་པའི་དགེ་སློང་ཅིག་ཕེབས་བྱས། འོད་ཟེར་སྣེ་མོ་སྤྲུལ་པའི་དགེ་སློང་ཕེབས་བྱས། ཨ་ནི་ད་གང་ཅི་སེམས་ཅན་གྱི་འགྲོ་དོན་གྱི་ཆེད་དུ་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་ག་འདྲ་ཡོད་པ་ཐུགས་སྨོན་གནང་བའི་གི་འབྲས་བུ་ལ་བལྟས་ནས་ཨ་ནི་ཇོ་བོ་བཞི་དེ་འདུག་སེ་ཡོད་པ་དེ་ཨ་ནི་མཁྱེན་བྱས། ད་སྲོང་བཙན་སྒམ་པོ་གིས་གདན་འདྲེན་ཞུས་བཞག་ཆགས་བསྡད་རེད་བ། མདོར་བསྡུས་བྱས་ན་དུས་རབས་བདུན་པའི་ནང་ད་དེ་ཇོ་བོ་པའི་ང་ཚོ་ད་ལྟ་བོད་སྤྱི་པའི་གི་རྟེན་གཙོ་ཡིན་ཟེར་ལབ་དགོས། ཇོ་བོ་བོད་སྤྱི་པའི་རྟེན་གཙོ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཇོ་བོ་དེ་ཐོག་མའི་བྱུང་ཁུངས་དང་བལ་ཡུལ་ནས་གདན་འདྲེན་ཞུ་མཁན་དེ་སྲོང་བཙན་སྒམ་པོ་གི་སྤྲུལ་པའི་དགེ་སློང་ཅིག་གིས་གདན་འདྲེན་ཞུས་རེད་བ། དེ་ཡིན་ཙང་ཨ་ནི་ཇོ་བོ་གི་བདག་པོ་ལྟེ་བ་དེ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་རེད་རེད་བ། ད་ང་རང་འདུག་བསམ་བློ་བཏང་དུས་ཙང་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་དེ་རྒྱལ་བ་རིན་པོ་ཆེ་རེད། ད་ལྟའི་ཆ་ལ་རེད་བ། ང་ཚོ་གི་རྒྱལ་པོ་ཟེར་ནའི་བླ་མ་ཟེར་ནའི་ཆོས་རྒྱལ་སྲོང་བཙན་སྒམ་པོ་ད་མི་ཡི་རྣམ་པ་བསྟན། ད་ལྟ་ད་ལྟའི་གནས་སྐབས་སུ་ད་དགེ་སློང་གི་རྣམ་པ་ཕེབས་ནས་རྒྱལ་བ་རིན་པོ་ཆེ་ཆགས་དུས། ད་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་དེ་ཆགས་བསྡད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་ཡ་ཅིག་དམིགས་བསལ་ད་བོད་སྤྱི་པའི་གི་ཨ་ནི་འགན་འཁུར་གནང་མཁན་བི་གའི་སུ་ཡིན་པ་ཡིན་ན་འདི་དང་ཨ་ནི་ཇོ་བོ་ཝ་ཏི་བཟང་པོ། འཕགས་པ་ཝ་ཏི་བཟང་པོ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་སྐུ་ཕྲེང་དམིགས་བསལ་གྱི་རྒྱལ་བ་སྐུ་ཕྲེང་ལྔ་པ་དེ་ད་ང་ཚོ་བོད་ཀྱི་ནང་ལ་ཡ་ད་ཆོས་དང་སྲིད་གཉིས་ཀྱི་ནང་ནས་དཔེ་ཧ་ལས་པའི་གི་ཨ་ནི་བཀའ་དྲིན་ཆེན་པོ་ཆགས་བསྡད། དེ་དང་དམིགས་བསལ་གྱི་ད་བོད་ཀྱི་ཇོ་བོ་གཉིས་འབྲེལ་བ་ཞེ་པོ་ཅིག་བྱུང་བྱས། ཨ་ནི་ཇོ་བོ་འཕགས་པ་ཝ་ཏི་བཟང་པོ་རེད། ལོ་ཀེ་ཤྭ་རའི་ཐུགས་ཀ་ནས་འོད་ཟེར་འཕྲོས་བྱས་ཆོས་སྐོར་མང་པོ་ཅིག་གནང་། ད་ལུང་བསྟན་མང་པོ་ཅིག་ཕེབས་བསྡད་ཡོད་ཙང་དེ་བོད་ཀྱི་ཅིག་ཆགས་བསྡད་རེད། ད་ད་ལྟའི་གནས་སྐབས་སུ་བོད་ཀྱི་ད་ང་ཚོ་བོད་བོད་ཀྱི་ཆགས་འཇིག་གི་གནས་སྐབས་སུ་ཨ་ནི་བོད་ཀྱི་ཡ་སྐྱབས་མགོན་དང་མགོན་སྐྱབས་བླ་ན་མེད་པ་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་ཙང་། ད་སྐྱབས་མགོན་རིན་པོ་ཆེ་དང་ཇོ་བོ་གཉིས་པོ་དེ་ད་ཐུགས་ཞེ་ས་མ་ཞུས་ན་དཔེ་ནང་མི་གཅིག་འདྲ་བོ་ཅིག་བྱས་བྱས་ནས་རེད་བ། ང་རང་ཙམ་སུ་ཚོར་གྱི་འདུག་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་སྔན་མ་ཨ་ནི་ཡོངས་འཛིན་རྣམ་པ་གཉིས་བྱས་དགོངས་པའི་བཀའ་སློབ་ཞུ་ས་མང་པོ་ཡོད་རེད་བ། ད་ད་ལྟ་ཨ་ནི་ཡོངས་འཛིན་རྣམ་པ་གཉིས་ནི་བཞུགས་ཡོད་མ་རེད། ད་ཇོ་བོ་རིན་པོ་ཆེ་དང་ཁོ་རང་གཉིས་བོད་ཀྱི་ང་ཚོར་མ་སོང་ད་གོ་བསྡུར་ཞེ་པོ་ཅིག་གནང་བྱས་ནས་བཞུགས་ཡོད་རེད་བསམ་གྱི་འདུག་རེད་བ། ཡིན་ནའི་སྐབས་འགའ་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ཇོ་བོ་ལ་ཡ་ཨ་ནི་གནང་ལམ་བྱུང་བའི་སྐོར་དང་ཞལ་རས་འཛུམ་པ་བསྟན་པའི་སྐོར་དང་ཨ་ནི་སྟོང་ཉིད་རྟོགས་མ་རྟོགས་ཀྱི་བཀའ་སློབ་གནང་ཡ་མང་པོ་ཞིག་འདུག་བ། ད་དེ་ཚོ་ད་ཐུན་མོང་བའི་ཞིག་ལ་ད་ཐུན་མོང་མ་ཡིན་པ་མང་པོ་ཅིག་ད་ང་ཚོ་ལ་ང་ཚོ་གི་ག་ཚོད་ལ་གསུང་སྐད་མ་རེད་ལ་ང་ཚོ་གི་ད་སྤྱོད་ཡུལ་ལ་ཆགས་ཡོད་མ་རེད་བ། དེ་འདྲ་ཡིན་ཙང་དམིགས་བསལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་འབྲེལ་བ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡིན། ད་རྫོང་དཀར་མཆོད་རྟེན་དང་ཇོ་བོ་གཉིས་འབྲེལ་བ་ཆགས་ཡ་དེ་ག་རེ་ཟེར་ན། ཨ་ནི་སྟོད་ཁུག་གི་ཨ་ནི་ད་རྟེན་རྩ་ཆེ་ཤོས་དེ་ཇོ་བོ་ཝ་ཏི་བཟང་པོ་ཆགས་བསྡད་ཡོད་རེད་བ། ད་རྫོང་དཀར་མཆོད་རྟེན་དེ་ཨ་ནི་སྔན་མ་བོད་སིལ་བུར་ཐོར་བའི་རྗེས་ལ་ཡ་ཨ་ནི་རྫོང་དཀར་ལ་ཡ་ཨ་ནི་ག་ཚོད་རེད་པས་མངའ་རིས་ཀྱི་ཆོས་རྒྱལ་མང་པོ་བྱུང་ཡོད་རེད་ད། བོད་སིལ་བུར་ཐོར་ནས་ད་ལུང་པ་རེ་རེ་རེ་རྒྱལ་པོ་རེ་བྱེད་དུས་ཙམ་པ་ད་སྟོད་ཕྱོགས་ལ་ཡ་མངའ་རིས་ཆོས་རྒྱལ་ཟེར་ནས་རྒྱལ་རབས་མང་པོ་བྱུང་བསྡད། ཡིན་ཙང་ད་ ག་ཚོད་སྟོད་ཀྱི་རྟེན་རྩ་ཆེ་ཤོས་འདི་ཨ་ནི་ད་བདག་པོ་སུས་རྒྱག་དགོས་ཟེར་ན་རྒྱལ་པོ་དེ་རྒྱག་དགོས་རེད་བ། ད་རྒྱལ་པོ་དེ་གི་ཕྱག་བཏབ་པའི་དགོན་པ་དེ་རྫོང་དཀར་མཆོད་རྟེན་ཡིན་ཙང་ད་རྒྱལ་པོ་དེ་གི་རྫོང་དཀར་མཆོད་རྟེན་གྱི་དཀོན་གཉེར་བྱས་ནས་བསྐོ་བཞག་འདི་བྱེད་ཀྱི་རེད་བ། དེ་གཅིག་རེད། ཨ་ནི་དམིགས་བསལ་གྱི་གོང་ས་ལྔ་པ་ཆེན་པོའི་ཁ་ཐུག་ནས་ད་ཆོས་ལ་ཡང་བདག་གཅེས་ཞུ་དགོས། ཕ་གི་མཆོད་འབུལ་ཞུ་དགོས། དེ་རྗེས་དེ་ད་སྒྲིག་གཞི་བཟོས་པའི་ཞེ་པོ་ཅིག་དེ་བྱས་ནས་ད་རྫོང་དཀར་མཆོད་རྟེན་དང་འབྲེལ་བ་ཆགས་དགོས་དེ་དེ་འདྲ་ཟེར་རེད་ཟེར་ཞུ་ཡས། ད་ངས་ལབ་དགོས་ནམ་རྒྱུན་ཇོ་བོ་བཞུགས་ས་དེ་སྐྱིད་རོང་ལ་རེད་ཟེར་བ། ཐུགས་རྗེ་འགྲོ་དོན་རྡོ་ལེབ་སྟེང་དུ་མཛད་ཟེར་འདི་སྒང་ལ་ཞུ་གི་ཡོད་རེད། ཨ་ནི་དཀོན་གཉེར་དེ་རྫོང་དཀར་མཆོད་རྟེན་འདུག་ཟེར་གནས་དགོས་ཡ་དེ་ད་སྔ་མོ་ནས་ད་ལྟ་བར་དུ་རེད། སྐྱབས་མགོན་རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་ཨ་ནི་ཁྱེད་རང་ཚོ་ཕ་གི་མི་རབས་བརྒྱ་ཕྲག་མང་པོ་ཨ་ནི་ཕ་གི་ཇོ་བོ་གི་སྲི་ཞུ་ཞུས་ནས་ཞུས་པ་རེད། དེ་ལས་ཨ་ནི་ང་ལ་ག་བྱེད་ཀྱི་འདུག་དེ་འདྲ་གསུང་ཡ་དེ་འདྲ་ཡོང་གི་འདུག་ཨ་ནི་བོད་ནས་མར་གདན་འདྲེན་ཞུས་ཁྱེད་རང་ཚོ་རྫོང་དཀར་མཆོད་རྟེན་ཞུས་པ་རེད་ཟེར་ནས་བཀའ་མང་པོ་ཕེབས་བསྡད་རེད་བ། ཡིན་ནའི་རྡ་རམ་ས་ལ་ཡའི་མི་ཁ་ཤས་ཀྱིས་འདི་ཁྱོན་ནས་མ་ལབ་པ་བྱས་སོ་སོ་གི་འདོད་ཕྱོགས་འདྲ་བོ་བྱས་ཀྱང་རྫོང་དཀར་མཆོད་རྟེན་མིང་འདི་བཏོན་དགོས་མདོག་བྱེད་ཀྱི་འདུག་འདི་མཚམས་མཚམས་ང་ཚོ་གྲྭ་ཚང་སློབ་མ་ཡོང་གི་འདུག་རེད་བ། སྔས་མ་དཀའ་ལས་འདི་འདྲས་བརྒྱབ་སྲོག་དང་དོད་དེ་བྱས་ནས་ཡོང་། ད་ད་ལྟ་འདི་འདྲས་ཞིག་ལབ་དུས་ཙམ་པ་ཡང་བླ་མ་འདི་འདྲས་ཡོང་གི་འདུག་རེད་བ། གཞན་གྱི་ཏང་མི་སྐྱིད་རོང་མི་མང་དང་རྫོང་དཀར་མཆོད་རྟེན་རྫོང་དཀར་ང་ཚོ་དཔེ་གཅིག་པ་རེད། དངོས་གནས་དྲང་གནས་མགོ་ལུས་ནང་བཞིན་རེད། ཁ་བྲལ་ཐབས་མེད་པ། དངོས་གནས་དྲང་གནས་འཕགས་པ་འོ་དེ་བཟང་པོ་གི་ཆེད་དུ་བྱས་པའི་གདུལ་བྱ། ཡིན་ན་ཡང་ཁ་ཤས་ཀྱིས་ཆབ་སྲིད་རྩད་བྱེད་དེ་འདྲས་བྱེད་དེ་བློ་ཕམ་ཡོང་གི་འདུག་ཨ་དེ་འདྲས་རེད། འདི་ནས་ཨ་ནི་ད། ཇོ་བོ་རིན་པོ་ཆེ་གི་བདག་པོ་ལྟེ་བ་དེ་ནི་ཨ་ནི་བོད་སྤྱི་པའི་ཨ་ནི་བོད་ཀྱི་ཆོས་རྒྱལ་གྱི་དེ་རིང་ད་རྒྱལ་བ་རིན་པོ་ཆེ་འདུག་སེ་ཆགས་བསྡད་ཡོད་རེད་ཟེར་ནས་ད་འབྲེལ་བ་ཆགས་སྟངས་དེ་འདི་འདྲ་ཅིག་ཡིན་ཞེས་ཞུ་ཡས། ད་ད་ལྟ་མཁན་རིན་པོ་ཆེ་གིས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་སྒྲོལ་མ་གསུང་བྱོན་གཅིག་དང་ད་ལྟ་སྐུ་རྟེན་གཙོ་བོ་འདི་ད་ལྟ་རྒྱལ་བའི་ཕོ་བྲང་ལ་ཡོད་རེད་བ། ལགས་རེད་ལགས། ཨ་ནི་ད་ལྟ་སྒྲོལ་མ་གསུང་བྱོན་མ་གཉིས་ཨ་ནི་ད་ལྟ་རྫོང་དཀར་མཆོད་རྟེན་དགོན་པ་ལ་ཡ་ཡོད་རེད་བ། ལགས་རེད་ལགས། སོང་ཙང་ད་སྤྱི་བཏང་ནས་ད་ལྟ་འཕགས་པ་འོ་དེ་བཟང་པོ་འདྲ་བོ་ཅིག་ཡིན་པ་ཡིན་ན་གཟིགས་སྣང་འདྲ་བོ་དང་དེ་འདྲ་མང་པོ་ཅིག་འདུག་བ། ལགས་རེད་ལགས། ད་འོན་ཏེ་སྒྲོལ་མ་གསུང་བྱོན་མ་གི་ལོ་རྒྱུས་འདི་ག་འདྲས་ཆགས་ཀྱི་ཡོད་ན། ཨོ་ལགས་སོ་ལགས་སོ། ཆ་བཞག་ན་ད་ལྟ་སྒྲོལ་མ་གསུང་བྱོན་མ་གཅིག་ད་ལྟ་སྔོན་མ་ཆར་པ་མ་བརྒྱབ་དུས་ཨ་ནི་ཆོས་འཁོར་ལ་ཁྲིད་གནང་བྱས། ཨོ་རེད། དེ་འདྲས་ཀྱི་རེད་རེད། སྒྲུང་བྱས་འདུག་ཨ་ནི། ལགས་རེད། ལྷག་པར་དུ་པཎྜི་ཏ་ལ་ཨ་ནི་ཕ་གི་ཕྱི་རོལ་པ་འདི་ཚོ་ཕམ་བཅུག་ཡས་ཀྱི་དེ་འདྲས་ཀྱི་ཡ་ཡ། ལོ་རྒྱུས་མང་པོ་ཞིག་འདུག་འདིའི་སྐོར་ལ་ཡ་ཅིག་གསུང་རོགས་གནང་། ལགས་སོ་ལགས་སོ། ཡིན་ནས་ཡིན། ལགས་སོ་ལགས་སོ། ད་ང་ཚོ་གྲྭ་ཚང་ལ་ད་སྒྲོལ་མ་གསུང་བྱོན་གསུམ་ཡོད་རེད། གསུམ་ནང་ད་གཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་བྱས་ནས་ད་ལྟ་ཡ་གི་གཟིམ་ཆུང་ཐོག་ཁ་དེ་ཡོད་རེད་ཟེར་ཞུས་ཡིན། དེ་ཨ་ནི་ང་ཚོ་བོད་ལ་སྔས་མ་ཨ་ནི་རྫོང་དཀར་ཆོས་སྡེ་གོང་དང་འོག་གཉིས་ཡོད་རེད། ཨ་ནི་དེ་ཆོས་སྡེ་འོག་མ་ཟེར་དེ་གི་རྟེན་གཙོ་དེ་རེད། ཨ་ནི་ད་ལྟ་ད་གཉིས་མ་དེ་འདྲས་ཞུས། ད་རྡ་རམ་ས་ལ་ལ་ཡ་72སྒང་ལ་ཚང་མ་ཡར་ཕུལ་བ་རེད། ག་ཚོད་67སྒང་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་གཉིས་མ་གཏན་འཁེལ་ལ་གནང་བྱས་ད་ལྟ་འདི་རྒྱལ་བ་རིན་པོ་ཆེ་གནང་བྱས་ད་ལྟ་བསྡད་ཡོད་ཞུ་ཡ་ཡིན། ད་འདིའི་ནང་ལ་ད་གཅིག་དེ་ལ་ཨ་ནི་སྒྲོལ་མ་ཆོས་འཁོར་མ་ཞུ་གི་རེད། ཨ་ནི་འདི་སྐུ་རྒྱུ་ཙན་དན་ལས་གྲུབ་པ་ཞིག་རེད། ཨ་ནི་རྙིང་པ་ཞེ་པོ་ཅིག་རེད། ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཀླུ་ཡུལ་ནས་གདན་འདྲེན་ཞུས་བཞག་པ་ཞིག་རེད། ད་མགོན་པོ་ཀླུ་སྒྲུབ་ཟེར་དུས་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་400རྗེས་ལ་རེད་བ། ལོ་400རྗེས་དུས་ད་ལོ་2100ལྷག་ལྷག་ཅིག་འགྲོ་གི་རེད་བ། རྙིང་པ་ཞེ་པོ་ཅིག་རེད། ད་འདི་ཨ་ནི་ཙན་དན་ལ་ཨ་ནི་ཕ་གི་བཞེངས་བཞག་ཅིག་བྱས། ཨ་ནི་ཀླུ་སྒྲུབ་ཀྱིས་ཨ་ནི་ཀླུ་ཡུལ་ནས་གདན་འདྲེན་ཞུས་བཞག་པ་རེད་གསུང་གི། ད་ཕལ་ཆེར་བོད་ལ་ཕེབས་དེ་དུས་རབས་བདུན་པའི་ནང་ལ་ཕེབས་པ་ཡིན་ས་རེད། བལ་བཟའ་དང་མཉམ་དུ་ལ་ཕེབས་པའི་གི་བལ་བཟའི་གི་ལོ་རྒྱུས་ནང་ལ་ཇོ་མོ་སྒྲོལ་མ་ཡང་ཙན་དན་གྱི་ཇོ་མོ་སྒྲོལ་མ་བཅས་བོད་ལ་གདན་འདྲེན་ཞུས་ཟེར་འདུག་བ། དེ་ཡིན་དུས་ད་དེ་ཨ་ནི་སྒྲོལ་མ་གསུང་བྱོན་གཅིག་རེད། ད་ང་ཚོ་གཞིས་ཆགས་ལ་ཆར་པ་མ་བཏང་དུས་ཆར་འབེབས་ལ་ཕེབས་མཁན་དེ་དེ་རེད། དེ་ཏོག་ཙམ་ཐུགས་ཞེ་ས་མ་ཞུས་ན་སྐུ་རྒྱུ་དེ་ཙན་དན་བྱས་ཐུགས་ཡངས་པོ་ཡོད་རེད་ར། འདུག་བྱས་ནས་ཨ་ནི་སྔས་མ་ད་གདན་འདྲེན་མང་པོ་ཞུས་ཚར་རེད། ད་ནང་བཞིན་ཧོན་སུར་མ་ཟད་བེ་ལ་ཀོ་པི་ལ་ཡི་གདན་འདྲེན་ཞུས་རེད། ཨ་ན་ཕྱིས་སུ་ཨ་གདན་འདྲེན་ཞུ་གི་མེད། ག་རེ་ཟེར་ན་ད་ཉེན་ཁ་ཚ་པོ་དང་དུས་ཚོད་དེ་ལ་ར། དེ་ཀླུ་ཡུལ་ནས་གདན་འདྲེན་ཞུས་པའི་གི་སྒྲོལ་མ་ཆོས་འཁོར་མ་ཞུ་མཁན་དེ་རེད། ཕལ་ཆེར་ད་ལོ་2100ལྷག་ལྷག་ཞིག་འགྲོ་གི་རེད། ད་འདི་ད་ང་ཚོ་ཧ་གོ་ཡ་བྱས་ན་ར། ཨ་ནི་དེའི་སྔོན་ལ་ག་དུས་བྱུང་ང་ཚོ་ཧ་གོ་གི་མ་རེད་བ། ད་ཀླུ་ཡུལ་ལ་ག་དུས་བཞེངས་དེ་གི་དེ་ད་ང་ཚོ་ཁྱོན་ནས་ཧ་གོ་གི་མ་རེད། ད་སྒྲོལ་མ་གཞན་པ་དེ་མཚན་ལ་ཡ་ནི་སྒྲོལ་མ་ང་འགྲོ་མ་ཞུ་གི་རེད་ར། སྒྲོལ་མ་ང་འགྲོ་མ་ཞུ་མཁན་དེ་ད་སྐུ་རྒྱུ་འདི་མཛེས་ཁྱིམ་ཟེར་ནས་རིན་པོ་ཆེ་སྣ་ཚོགས་བརྩེགས་བྱས་ནས་ཨ་ནི་བརྩིགས་ནས་ཨ་ནི་བཞེངས་རྒྱུ་ཅིག་རེད། ཐུགས་ཞེ་ས་མ་ཞུས་ན་ད་ལྗིད་ཁོག་ཞེ་པོ་ཅིག་ཡོད་རེད། ཐུགས་ཞེ་ཨ་ནི་ད་དེ་ཨ་ནི་སྒྲོལ་མ་ང་འགྲོ་མ་གསུང་དགོས་ཡ་དེ་ཨ་ནི་ཇོ་བོ་ཝ་ཏི་བཟང་པོ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་སྤྲུལ་པ་དགེ་སློང་ཅིག་གིས་ཨ་ནི་ཡར་གདན་འདྲེན་ཞུས་དུས་ཨ་ནི་སྐྱིད་རོང་མ་སླེབས་ས་ལ་བལ་ཡུལ་གྱི་ས་ཆ་ཨ་ནི་བན་ལྕང་ཟེར་ཅིག་ཡོད་རེད། བླ་ལྕང་བན་ལྕང་ཟེར། ད་སྐྱིད་རོང་མི་རྒན་པ་ཚོ་གསུང་གི་རེད། བླ་ལྕང་སྒྲོལ་མ་གསུང་བྱོན་ཟེར་གི་རེད། དེ་དུས་དགོན་པ་ཆུང་ཆུང་ཅིག་ནང་ལ་ཡ་ནི་སྒྲོལ་མ་དེ་རྟེན་གཙོ་བྱས། ཨ་ནི་སྒྲོལ་མ་དེ་རྟེན་གཙོ་ཞུས་ད་ཇོ་བོ་དེ་ནི་ཡར་གདན་འདྲེན་ཞུས་ནས་ཕེབས་འགྲོ་གི་ར། ཇོ་བོ་ཕེབས་དུས་ཨ་ནི་སྒྲོལ་མ་དེ་ཡར་བཞེངས་རེད། ད་དེ་ཡིག་ཆ་ནང་ལ་ད་གསལ་པོ་མ་མཐོང་མ་སོང་། དེ་ནི་གསུང་རྒྱུན་ལ་ཡར་སྒྲོལ་མ་དེ་ཡར་བཞེངས་བྱས། ང་ཡང་མི་སྡོད་ཇོ་བོའི་དྲུང་དུ་འགྲོ་གསུངས་བྱས། ཨ་ནི་ཇོ་བོའི་མཉམ་དུ་འགྲོ་གི་ཡིན་གསུངས་བྱས། ད་ཞབས་དེ་ཏོག་ཙམ་གོམ་པ་བསྐྱོན་བསྡད་པའི་བཟོ་ཞིག་ཡོད་རེད། དེ་ཡིན་དུས་མཚན་ལ་ཡར་སྒྲོལ་མ་ང་འགྲོ་མ་ཟེར་ནས་ཞུ་གི་རེད་བ། འོ་འདུག་ཟེར་རེད། ད་དེ་དུས་རབས་བདུན་པ་ནས་བྱས་ད་ང་ཚོ་འབྲེལ་བ་ཆགས་བཞག་པ་ཞིག་འདི་སྔོན་ལ་ག་དུས་བཞེངས་དེ་གི་ད་ང་ཚོ་ཧ་གོ་མ་རྙིང་པ་ག་ཚོད་ཡིན། ད་དུས་རབས་བདུན་པའི་ནང་ལ་ཏན་ཏན་བྱུང་ཡོད་རེད་ད་རོ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྤྲུལ་པའི་དགེ་སློང་གིས་ཇོ་བོ་ཝ་ཏི་བཟང་པོ་ཡར་གདན་འདྲེན་ཞུས་དུས་སྐྱིད་རོང་ལ་གདན་འདྲེན་ཞུས་དུས་ད་དེའི་མཉམ་དུ་ལ་ཕེབས་བཞག་པ་ཞིག་ཆགས་བསྡད་ཡོད་རེད་བ། རྙིང་པ་ཞེ་པོ་ཅིག་རེད་རོ། ད་འདི་ད་ལྟ་འདི་མུ་སྟེགས་པ་དང་རྩོད་པ་རྒྱག་དུས་སུ་ད་སྐྱིད་རོང་ལ་ ཡར་སྟོད་ལ་ཡར་ད་འདི་ནཱ་ལེནྡྲ་མ་གི་མ་རེད། ང་ཚོ་སྐྱིད་རོང་ལ་རེད། སྐྱིད་རོང་ཕྱོགས་ལ་སྟོད་ལ་ཡར་དེ་ནས་ཨ་ནི་ས་སྐྱ་པཎྜི་ཏ་དང་ཨ་ནི་མུ་སྟེགས་འཕྲོག་བྱེད་ཟེར་ཅིག་ཁོང་གཉིས་གཉིས་ཆོས་རྩོད་རྒྱབ་བྱས། ཆོས་རྩོད་རྒྱབ་བྱས་ད་མུ་སྟེགས་འཕྲོག་བྱེད་ཐོབ་པ་ཡིན་ན་ས་སྐྱ་པཎྜི་ཏ་ཕྱི་རོལ་པ་བྱས་བྱས། ཨ་ནི་ས་སྐྱ་པཎྜི་ཏ་ཐོབ་པ་ན་མུ་སྟེགས་འཕྲོག་བྱེད་ནང་པ་བྱས་བྱས་ནས་ཁོ་གཉིས་ཆོས་རྩོད་རྒྱབ་དུས་ད་རེས་འདི་དགའ་རོགས་དགའ་རོགས། ཨ་ནི་ས་སྐྱ་པཎྜི་ཏ་ཤོར་འགྲོ་ཤོར་འགྲོ་བྱེད་ཀྱི་ཡོད་པ་འདྲ། ཨ་ནི་ཇོ་བོ་ཝ་ཏི་བཟང་པོ་སྐུ་མདུན་ལ་ཨ་ནི་བཅར་འདུག་བ། བཅར་སྨོན་ལམ་རྒྱག་དུས་ཨ་ནི་ཇོ་བོ་ཝ་ཏི་བཟང་པོ་གིས་ལུང་བསྟན་གནང་བྱས། ཨ་ནི་སྒྲོལ་མ་འདི་སྐུ་མདུན་ལ་བཅར་ཤོག་ཨ་ནི་མ་ཟད་ཨ་ནི་ད་ཡ་གི་ཕུག་པ་ཞིག་ཡོད་རེད། དེ་ལ་ཡ་ནི་ཁྱེད་རང་སྒོམ་རྒྱབ་ཤོག་གསུངས་པ་རེད། ཨ་ནི་དེ་ནས་ཕུག་པ་དེ་ཡོད་ས་དེ་ལ་སྒོམ་རྒྱག་དུས་ཙམ་ཨ་ནི་འཇམ་དབྱངས་རིགས་ལྔ་ཟེར་ནས་འཇམ་དབྱངས་དཀར་པོ་སེར་པོ་དམར་པོ་ལྗང་གུ་ནག་པོ་བྱས་ནས་ལྔ་དེ་ཨ་ནི་ཞལ་གཟིགས་ཐོབ། ད་འཇམ་དབྱངས་འཇམ་པའི་དབྱངས་ཞལ་གཟིགས་ཐོབ་ན་ད་ཞེ་པོ་ཅིག་རེད་བ། ད་ད་ལྟའི་ཆ་ལ་ཡ་དེ་ཕུག་པ་དེ་ལ་ཡ་ང་ཚོ་ཕ་གི་སྐྱིད་རོང་མི་རྒན་པ་ཚོ་གི་གསུང་ཡ་ལ་ཡ་ལྷ་ལྔ་ཕུག་ཟེར་གི་རེད། ལྷ་ལྔ་ཕུག་ཟེར་ཙམ་འཇམ་དབྱངས་རིགས་ལྔ་ཕ་གི་ལུང་བསྟན་བྱུང་ཁ་ཟེར་བའི་ཞལ་གཟིགས་ཐོབ་པ་ཡིན་ཙང་ནི་ལྷ་ལྔ་ཕུག་ཟེར་གི་རེད། ཨ་ནི་ནི་སྒྲོལ་མ་དེ་གི་ལུང་བསྟན་བསྟན་བྱས། སང་ཉིན་ཁོས་གི་འདི་འདྲ་འདི་འདྲ་ཟེར་གི་རེད་ཟེར། འདི་ལ་ཁྱེད་རང་ལན་འདི་འདྲ་འདི་འདྲ་རྒྱག་དགོས་རེད། ཆ་ཚང་ལུང་བསྟན་གནང་། དེ་རྗེས་གསུང་རྒྱུན་ལ་འདུག་ཨ། དེ་བྱས་ནས་སང་ཉིན་དེ་རྩོད་པ་ཡོད་དེ་ནི་ས་སྐྱ་པཎྜི་ཏ་ཐོབ་པ། ཨོ་དེ་འདྲ་བྱས་ནས་འདུག་བྱུང་བ་རེད་ཞུ་ཡིན་ལགས། ད་རྒྱལ་བའི་ཕོ་བྲང་ལ་ཡོད་རྒྱུ་གི་སྒྲོལ་མའི་གསུང་ཆོག་མ་འདིའི་སྐོར་ལ་ཡང་ལོ་རྒྱུས་འདྲ་བོ་ཅིག་ཡོད་ན། ད་འདི་ང་ཚོ་ད་ལྟ་དམིགས་བསལ་ད་ལྟ་འདི་སྒྲོལ་མ་འདི་སྤྱིར་བཏང་ང་ཚོ་སྒྲོལ་མ་སྒྲོལ་ལྗང་རེད་ཤག་སྒྲོལ་ལྗང་གཡས་བརྐྱང་གཡོན་བསྐུམ་བྱས་ནས་བཞུགས་མཁན་སྒྲོལ་ལྗང་བྱས། ཨ་ནི་སྐུ་རྒྱུ་འདི་གསེར་ཟངས་རེད་ཤག་ཨ་ནི་གསུང་བྱོན་རེད་ཟེར་ནས་ཡོངས་གྲགས་རེད་ཤག་ད་གསུང་འདི་བྱོན་པ་རེད་ཟེར་ནས་དམིགས་བསལ་ད་ལྟ་ང་ཚོ་ཞུ་ཡས་མེད་རོ། ད་ལོ་རྒན་པ་ཚོ་ལ་རྒན་པ་མང་པོ་བཀའ་འདྲི་ཞུས་ཏེ་དམིགས་བསལ་གསལ་པོ་གསུང་ཡས་མེད། གསུང་བྱོན་ཡིན་པ་འདི་ཡོངས་གྲགས་རེད་ཤག་ཟེར་ཞུ་ཡིན་རོ། ཨ་ནི་ད་འདི་ཆོས་སྡེ་གོང་འོག་གཉིས་ཡོད་པའི་ནང་ནས་ཆོས་སྡེ་འོག་མ་འདི་གི་རྟེན་གཙོ་དེ་རེད་ཤག་ཨ་ནི་རྒྱལ་བ་སྐུ་ཕྲེང་བརྒྱད་པ་དང་ལྔ་པའི་ཁ་ཐུག་ལ་གོར་ཁའི་དམག་བྱུང་། ཨ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་སྤྲད་རེད་ང་ཚོ་བོད་ལ། སྤྲད་དུས་ད་ནི་ང་ཚོ་གྲྭ་ཚང་དེ་ཕ་གི་འཐོར་བྱས། མཐའ་མ་དེ་གཅིག་ལ་བཟོ་དགོས་བྱུང་། ད་འདི་གཅིག་མ་གཏོགས་མེད་པ་འདུག་ཆགས་པ་རེད་ལགས། འོ་འདུག་སེ་ཞུ་ཡིན་ལགས། ལགས། ད་སྤྱིར་བཏང་ནས་ང་ཚོས་ཀྱི་པོ་ཏ་ལ་ཟེར་ཅིག་ཞུ་དུས་ཨ་ནི་ལྷ་ས་དང་དེ་ཚོ་སླེབས་འགྲོ་གི་རེད། ལགས་རེད་ལགས། ད་ད་ལྟ་གི་ང་ཚོའི་གི་ད་ཡོངས་ཁྱབ་ཅིག་ལ་ག་རེ་བྱུང་འདུག་ལབ་ན། དགུན་ཆར་གསུང་ཆོས་མ་ཞུ་དུས་ཨ་ནི་གཞི་ནས་མི་དེ་ཚོས་ཀྱི་ཧུན་སུར་ངོ་ཤེས་དང་གཞི་ནས་རྫོང་དགའ་ཆོས་སྡེ་ངོ་ཤེས་དེ་འདྲའི་གི་ཅིག་བྱུང་ཤག་སོང་ཙང་དགུན་ཆར་གསུང་ཆོས་མ་འདི་འདི་གམ་རྩ་ཆེན་པོ་བརྩི་དགོས་ཡས་ཀྱི་གནད་འགག་འདི་ག་བ་ལ་ཐུག་ཡོད་རེད། ཨོ་ལགས་སོ་ལགས་སོ། ད་འདི་འདི་འདྲ། འདི་གི་ལོ་རྒྱུས་རྒྱབ་ ལོ་རྒྱུས་ད་འདུག་ཞུ་ཡས་ཡིན། ཨ་ནི་སྔས་མ་ཇོ་བོ་རིན་པོ་ཆེ་སྐྱིད་རོང་ལ་བཞུགས་པའི་ཁ་ཐུག་ཅིག་ལ་ཡ་མཚན་ཅིག་ལ་ཡ་ཨ་ནི་རྐུ་མ་ཡོང་འདུག་ཨ་ལ། ཨ་ནི་རྐུ་མ་ཡོང་དུས་ཙམ་པ་ཨ་ནི་དཀོན་གཉེར་འདི་གཉིད་ཤོར། ཨ་ནི་ཇོ་ཁང་གཏོར་དགོས་ཟེར་བ། ཇོ་ཁང་གཏོར་དུས་ཙམ་པ་ཨ་ནི་བོད་པའི་གི་དགུན་ཆར་བོད་ཀྱི་དགུན་ཆར་ཟེར་གི་རེད་དེ་བྱས། ཡིན་དུས་ཨ་ནི་དགུན་ཆར་འདི་ཁྱི་རང་བྱོན་མ་ཆགས་རེད། ཁྱེད་རང་ཚོ་ཡག་པོ་བྱས་དང་ཁྱི་འདྲ་བོ་ཅིག་ཡོད་རེད། ད་ང་ཚོ་ཁྱི་རང་བྱོན་ཟེར་ན་ར་ཁོ་འགྲིག་གི་བ་རེད། ད་ཡང་མིས་བཟོས་བཞག་རྒྱུ་འདི་འདྲ་མ་རེད། ནེ་ཅར་རང་རེད་ཤག་ཁོ་བཟོས་བཞག་རྒྱུ་རང་རང་བཞིན་གྱིས་བཟོས་རྒྱུ་ཞིག་རེད་ཤག་ཨ་ནི་འདི་ནས་ཨ་ནི་དགུན་ཆར་འདི་གི་ཁྱི་སྐད་རྒྱབ་བྱས། ཁྱི་སྐད་རྒྱབ་དུས་དཀོན་གཉེར་འདི་གཉིད་སད་འདུག་ཨ། དཀོན་གཉེར་འདི་གཉིད་སད་ནས་རྐུ་མ་དེ་འཇུ་ཐུབ་རེད། རྐུ་མ་དེ་འཇུ་ཐུབ་བྱས་ནས་རྐུ་མ་མ་ཤོར་བ་བྱས། རྐུ་མ་དེ་ལས་བུད་མ་ཤོར་བར་དུ་ཉེས་པ་དེར་བཀག་ཡོད་རེད་བ། ཁོ་དངུལ་སྲང་30 30 30ལོ་རེ་ལ་30 30ཉེས་པ་རྐུན་ཆག་རྒྱག་དགོས་རེད་ཟེར་གི་འདུག་ཨ། ཨོ་དེ་འདྲ་བྱས་ནས་བྱུང་བ་རེད། ད་ད་ལྟའི་ཆ་ལ་ད་དེ་རྩ་ཆེན་པོ་ཡོང་དགོས་ཡས་དེ་ང་ཚོ་སྤུ་གུ་མང་པོ་ཅིག་ཁ་བདེ་མཁན་དང་སྐད་ཆ་མ་ཤེས་མཁན་དེ་འདྲ་འདུག་ཨ། དེ་འདྲའི་ཁ་ཐུག་ལ་ཡ་ཨ་ནི་དགུན་ཆར་དེ་ཨ་ནི་ཡ་སྨོན་ལམ་རྒྱབ་ཨ་ནི་བརྡར་བྱས་ན། ཨ་ནི་སྤུ་གུ་ཁ་སངས་ཀྱི་འདུག་ད་ཚང་མ་ལ་ཡོང་མི་ཤེས། 100%མི་ཤེས་དེ་ཡིན་ནའི་མང་པོ་ཅིག་ལ་ཡོང་བ་གསལ་པོ་བྱས་ནས་ཡིད་ཆེས་ཡོང་ཡ་ཡོང་གི་འདུག་ད་ཉིན་དུ་ལོ་ཁ་ཤས་གོང་ལ་ཨ་རི་ནས་ཕེབས་པ་ཅིག་འདུག་སེ་དེ་བ་ཕེབས་ནས་བཞུགས། ཉི་མ་ཁ་ཤས་བཞུགས། ཨ་ནི་ད་འདི་ཡ་ཐེངས་མ་མང་པོ་བརྡར་གྱི་འདུག་དེ་བ་མགྲོན་ཁང་ལ་བཞུགས། ཨ་ནི་བརྡར། འདི་ནས་ཨ་ནི་བྱབས་ཁྲུས་འདྲ་བོ་ཞུས་འདི་འདྲ་བྱེད་ཀྱི་འདུག་ཨ་ནི་ཉི་མ་གཅིག་སྤུ་གུ་དེ་གིས་གསལ་ཤིང་པ་འདི་བཏང་སོང་ས་ཞེ་པོ་ཅིག་དགའ་བསྡད་ཤག་སྤུ་གུ་ནམ་རྒྱུན་སློབ་གྲྭ་བཏང་དགོས་རེད་སྐད་ཤེས་ག་མ་རེད་བ། ཨ་ནི་དེ་ནས་དགུན་ཆར་ད་ཡར་མ་ཞུ་དུས་དགོང་དག་ཅིག་གསལ་ཤིང་པ་འདི་བཏང་བཏང་བཏང་སོང་ས། ཨ་ཕ་མ་དེ་གིས་དེ་ཞེ་པོ་ཅིག་དགའ་ཤག་ད་དེ་འདྲ་ཡིན་ཙང་ཕན་ཕན་ཏན་ཏན་རེད་ཤག་འདི་སྨན་པ་ཕན་པ་ལོ་རྒྱུས་བཤད་འདུག་ཡང་100%ཆེན་པོ་ཚང་མ་ལ་ཕན་གྱི་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་དགུན་ཆར་དེ་ཨ་ནི་ཐུགས་རྩ་ཆེན་པོ་ཡིན་པ་དེ་འདི་འདྲ་རེད་ཞུ་ཡ་ཡིན་རེད་བ་ལ། ལགས། ད་ད་ལྟ་རྫོང་དགའ་མཆོད་རྟེན་ནང་ལོགས་ད་རྟེན་མང་པོ་ཞིག་ཡོད་རེད་བ། རྟེན་ནང་ལོགས་ད་ད་ལྟ་འཕགས་པ་ཝ་ཏི་བཟང་པོ་འགྲོ་སོང་། སྒྲོལ་མ་གསུང་བྱོན་འགྲོ་སོང་། ད་ད་ལྟ་དགུན་ཆར་གསུང་བྱོན་མ་འགྲོ་སོང་། ད་དེ་མིན་གྱི་ད་ད་ལྟ་གོ་ཡ་ལ་གུ་རུ་རིན་པོ་ཆེ་གི་ཞབས་རྗེས་ཡོད་པ་དེ་འདྲ་དང་ན་བཟའ་རྙིང་པ་དེ་འདྲ་ཡོད་པ། ལགས་སོ་ལགས་སོ་ལགས་སོ། སོང་ཙང་དེ་མིན་གྱི་སྐུ་རྟེན་དེ་ཚོའི་གི་ལོ་རྒྱུས་རེད། དེ་ཚོ་རྒྱབ་ལྗོངས་ཅིག་ག་རེ་ག་རེ་ཡོད་མེད། ལགས་སོ་ལགས་སོ། ད་རྩ་ཆེ་ཤོས་དེ་ནི་གུ་རུ་རིན་པོ་ཆེ་གི་ཞབས་རྗེས་དེ་ཡོད་རེད་བ། ད་གུ་རུ་རིན་པོ་ཆེ་དེ་དངོས་གནས་དྲང་གནས་ང་ཚོ་ཨ་ནི་སྤྱིར་བཏང་ནང་པ་རེད། འདི་ནང་ནས་ང་ཚོ་བོད་པའི་གི་ནང་པ་ལ་ཡ་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། བོད་ཀྱི་ནང་པའི་བསྟན་པ་ཐོག་མར་བཙུགས་པའི་ཁ་ཐུག་ལ་ཡ་ཆོས་རྒྱལ་བཀའ་དྲིན་ཅན་དང་ཨ་ནི་མཁན་ཆེན་བོ་དྷི་ས་ཏྭ་གིས་ད་བསམ་ཡས་གཙུག་ལག་ཁང་བཞེངས་པའི་ཁ་ཐུག་ལ་ཡ་ཨ་ནི་བོད་ཀྱི་བཞེངས་དུས་ཙམ་པ་ཁྱོན་ནས་བར་ཆད་དབང་ཁྱོན་ནས་བཞེངས་མ་ཐུབ་རེད་བ། བཞེངས་མ་ཐུབ་ད་མཁན་ཆེན་གྱིས་བཀའ་སློབ་གནང་བྱས་ད་ཨ་ནི་ རྒྱ་གར་ལ་ཡ་པདྨ་སམ་བྷ་ཝ་ཟེར་ནས་ནི་སྔགས་པ་སྐད་གྲགས་པའི་མཐུ་སྟོབས་ནུས་པ་ལྡན་པ་ཞིག་འདི་གདན་འདྲེན་ཞུ་དགོས་རེད་གསུངས་ཏེ། གུ་རུ་རིན་པོ་ཆེ་དེ་སྔ་ནས་མངོན་ཤེས་མཁྱེན་བྱས་བལ་ཡུལ་བར་དུ་ཕེབས་ཚར་རེད། འདུག་བྱས་ཕེབས་བྱས་ད་བལ་ཡུལ་གྱི་ད་བོད་ལ་ཡར་ཕེབས་བྱས་བོད་ལམ་ཁ་དེ་ནས་ཡར་སྐུ་ངལ་མང་པོ་བསྐྱོན་ཡོད་རེད། ཅིག་སྲིན་མོ་དང་བདུད་མོ་དེ་འདྲ་མང་པོ་བཏུལ་བའི་ལོ་རྒྱུས་ཡོད་རེད། ད་ལྟ་ཡ་གི་ནུབ་རིའི་ས་མཚམས་ཐོག་ལ་ཡ་དཔེ་ཧང་སང་ཡ་དེ་འདྲ་ཡོད་རེད་ད། གུ་རུ་རིན་པོ་ཆེ་གིས་དེ་ནི་ཆེ་མཉམ་དུ་ལ་ཕེབས་འགྲོ་དུས་བདུད་མོ་དེ་མཉམ་དུ་མཉམ་དུ་འགྲོ་གི་ཡོད་རེད། མོ་རང་ཡང་ཁར་སོ་ནུས་པ་ཞེ་དྲག་ཡོད་རེད། དཔེ་གུ་རུ་རིན་པོ་ཆེ་དང་ཧ་ལམ་འདྲ་སེ་སེ་ཡོད་རེད་ད། ཡ་གི་ནུབ་རི་རོལ་ཟེར་ལ་ཡ་ཨ་ནི་ཕར་ཕྱོགས་ཕྱོགས་དེ་ལ་བྲག་རི་བྱས་ཚུར་ཕྱོགས་ཕྱོགས་དེ་སྤང་རི་རེད། ཨ་ནི་ཕར་ཕྱོགས་བྲག་རི་ནས་ཨ་ནི་རྡོ་དཔེ་གི་ཕོང་གོ་ཆེན་པོ་ཞེ་པོ་ཅིག་རྡོ་ཕ་བོང་ཆེན་པོ་ཞེ་པོ་ཅིག་གུ་རུ་རིན་པོ་ཆེ་གིས་ཕར་ནས་བཏོན་པ་རེད་ཟེར་ན་བཏོན་པའི་རྗེས་ཁོ་རང་ཕ་ག་ཡོད་རེད། ཐོན་བྱས་ནི་སྐུད་པ་ཁྲ་བོ་དེ་ལ་སྣལ་མ་ཟེར་གི་རེད། ང་ཚོ་སྣལ་མ་ཟེར་ན་ད་ཁོ་སྤུན་མདོག་རྐང་གཅིག་གི་ག་ནི་རྒྱབ་ལ་སྐྱོར་བ་བྱས་ནི་གུ་རུ་རིན་པོ་ཆེ་སྐུ་རྒྱབ་ལ་འཁྱེར་བྱས། ཨ་ནི་དེ་ནས་ཨ་ནི་ཕ་གི་ཐང་འདི་སྒང་ལ་ཕར་ངལ་གསོ་བསྐྱོན། ཨ་འདི་ནས་ཨ་ནི་ཡང་ངལ་གསོ་བསྐྱོན་ཡང་བསྐྱར་ཡར་རྒྱབ་ལ་འཁྱེར་ཡར་བཞེངས་དུས་ཕྱག་གཉིས་དེ་འདུག་ཟེར་དུས་ཕྱག་སྒང་ལ་ཕྱག་རྗེས་དེ་ཚོ་ཡོད་རེད། ཕྱག་རྗེས་དེ་ཚོ་ད་ལྟ་ས་ཆ་སྒང་ལ་ཡོད་རེད། ཕ་གི་བདག་པོ་རྒྱག་བདག་པོ་ཡོད་མ་རེད། ད་གྲོང་གསེབ་རེད་བ། ནས་ད་དེང་སང་ཡིན་ན་ད་རྐུ་མ་ཤོར་འགྲོ་གི་རེད་བ། ཡིན་ན་ཡིན་ད་ཁོང་ཚོས་ཡུལ་ལྷ་གཞི་བདག་གིས་གནོད་པ་སྐྱེལ་གི་རེད་ཟེར་ནས་གྲོང་གསེབ་མི་ཚོ་ཞེད་སྣང་ཞེ་པོ་བྱེད་ཀྱི་རེད། རྡོ་དེ་བྱ་ཡ་ཡོད་རེད། མ་ཎི་ཙོག་ཙོག་དེ་གང་བཞག་ཤར། ཨ་ནི་རྡོ་དེ་ཚུར་ཕར་ཕྱོགས་ནས་ཕོང་དེ་པའི་ད་ག་ནར་ཆེན་པོ་ཞེ་པོ་ཅིག་དེར་རྣལ་འབྱོར་ཕུག་ཟེར་གི་རེད། དེ་ཚུར་ཕྱོགས་ལ་བཏོན་ནས་ཡོད་རེད། བདུད་མོ་དེ་གིས་འདི་འོག་ཟེར་འདི་འདྲ་བོ་ཅིག་བཏོན་ནས་ཡོད་རེད། ཡང་ཚུར་ཕྱོགས་ལ་བཞག་ཡོད་རེད། ཕར་ནས་བཏོན་པའི་རྗེས་གཉིས་ཆ་ཡོད་རེད། ཚུར་ཕྱོགས་ལ་དེ་ཚོ་ཧང་སང་ཡོད་རེད་བ། དེ་འདྲ་ཡོད་རེད། ད་དེའི་ལོ་རྒྱུས་མང་པོ་ཞེ་པོ་རེད་བ། ད་ཡིན་ནའི་ད་མཐའ་མ་འགྲོ་དུས་ག་རེ་ཞུ་ཡ་ཟེར་དུས་གུ་རུ་རིན་པོ་ཆེ་གིས་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་ཡས་ཀྱིས་མཚོན་པའི་གི་ད་བོད་ཀྱི་ཨ་ནི་བོད་ཀྱི་ཆོས་ཀྱི་བྱ་བ་མཐའ་དག་བསྒྲུབས་ཚར་བའི་རྗེས་ལ་ཡ་ཨ་ནི་ང་ནི་མོས་ཏེ་སྲིན་པོའི་ཡུལ་དུ་འགྲོ། སྲིན་པོ་ཐམས་ཅད་ཆོས་ལ་འདུལ་དུ་འགྲོ་གི་ཡིན་གསུངས་བྱས། ད་བོད་ཀྱི་ད་དེ་ཚར་སོང་། ད་ང་རྡོག་རྡོག་ཞུས་པ་ཡིན་ན་ད་ང་སྲིན་པོའི་ཡུལ་ལྷོ་ནུབ་སྲིན་པོའི་ཡུལ་ལ་ཕེབས་ཀྱི་ཡིན་གསུངས་ར། ཨ་ནི་ལྷོ་ནུབ་སྲིན་པོ་ལ་ཕེབས་ཀྱི་གསུངས་དུས་ཙམ་པ་དབུས་ནས་ཨ་ནི་རྫོང་དགའ་བར་དུ་ཨ་ནི་བོད་ཀྱི་རྒྱལ་བློན་ཚང་མ་ཕེབས་སྐྱེལ་ལ་ཡོད་རེད། ཕེབས་སྐྱེལ་ག་ཕེབས་ནས་ཨ་ནི་ཡིན་དུས་ད་རྫོང་དགའི་སྒང་དེ་ལ་ཅིག་འདི་ལ་དེ་ལ་ཡ་ཨ་ནི་མང་ཡུལ་གུང་ཐང་ལ་ཟེར་གི་རེད། ད་འདི་ལ་དེ་སྐད་གྲགས་ཆེན་པོ་རེད། ད་ལ་ལ་མང་ཡུལ་གུང་ཐང་ལ་ངོ་དེ་སླེབས་དུས་ཙམ་པ་ཨ་ནི་གུ་རུ་རིན་པོ་ཆེ་གིས་ཨ་ནི་བོད་ཀྱི་ཆོས་རྒྱལ་དང་རྒྱལ་བློན་དེ་ཚོ་ལ་ཨ་ནི་མ་འོངས་པ་ལ་ཡ་སངས་རྒྱས་ཀྱི་བསྟན་པ་ཡར་འཕེལ་ཡས་དེ་འདྲ་དེ་འདྲ་ཡོང་དགོས་རེད་ཟེར། ཡང་འདི་ལ་ཡ་གནོད་པ་སྐྱེལ་མཁན་ད་འདིའི་ནང་ནས་བོད་ཀྱི་བོད་དེ་མཐའ་མ་གདོང་མེད་ཅན་གྱིས་ཟིན་ཟེར་དུས་ཙམ་མའོ་ཀྲུའུ་ཞིས་ཟིན་དགོས་ཟེར་ལུང་བསྟན་ཚོ་ཡོད་རེད། ཨོ་དེ་དུས་ད་དེ་དུས་ཙམ་པ་ཨ་ནི་ལུང་བསྟན་དེ་གི་ཆ་ཚང་གནང་ཚར་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕལ་ཆེར་ཞིང་ལ་ཕེབས་ཚར་ཡིན་ཟེར། ཁོ་རང་གི་སྲས་ལྷ་སྲས་མུ་ཁྲི་བཙན་པོ་ཞུ་གི་ཡོད་རེད། ད་ལུང་བསྟན་གནང་ས་དེ་ཁོང་ཚོར་གནང་རེད། གནང་བྱས་ད་ཕེབས་ཁ་ལ་མོ་དེ་ལ་ཡ་ཨ་ནི་མི་མང་ཚོ་ད་ང་ཚོ་རྒྱལ་བ་རིན་པོ་ཆེ་དེ་གཞས་འཁྲབ་གི་ཡོད། ཨ་ནི་ཁོང་ཚོ་གཞས་འཁྲབ་འདུག་ཨ་ནི་གུ་རུ་རིན་པོ་ཆེ་ཐུགས་སྤྲོ་བོ་ཞེ་པོ་ཅིག་བྱུང་བྱས་ཨ་ནི་ཡར་བཞེངས་བྱས་ཨ་ནི་ཞབས་གཞས་དེ་བཞག་རེད། གཞས་ག་འཁྲབ་མཉམ་དུ་ལ་གཞས་འཁྲབ་རེད། ཨ་ནི་ཞབས་རྗེས་བཞག་ན་ད་ཞབས་རྗེས་དེ་ཆུང་ཆུང་ཞེ་པོ་ཅིག་ཡོད་རེད། ད་ཆུང་ཆུང་ཡོད་ཡ་དེ་ད་མི་ཁ་ཤས་ཨ་ནི་གུ་རུ་རིན་པོ་ཆེ་སྐུ་སྟོབས་ཆེན་པོ་ཞེ་པོ་དེ་ཞབས་རྗེས་ཆུང་ཆུང་ཞེ་པོ་ཅིག་དེ་ང་ཚོ་གསུང་ཡ་ལ་བྱས་ན་གུ་རུ་རིན་པོ་ཆེ་དེ་ཨ་ནི་བི་ཀའི་བྱི་བ་ཆུང་ཆུང་ཅིག་ལ་སྤྲུལ་བྱས་ཨ་ནི་གཞས་འཁྲབ་རེད་གསུངས་འདུག་དགུང་ལོ་བགྲེས་པོ་བགྲེས་པོ་གཞས་འཁྲབ་ན་ལེན་པོ་ཡོད་ཀྱི་མ་རེད་པ། ཨ་ནི་གཞས་འཁྲབ་བྱས་ཨ་ནི་ཞབས་རྗེས་དེ་བཞག་གནང་འདུག་ཨ་ནི་ཞབས་རྗེས་བཞག་གནང་བྱས་ཞབས་རྗེས་གཡས་པ་དེ་ད་རྫོང་དགའ་ཆོས་སྡེ་གྲྭ་ཚང་ལ་འབྱོར་རེད། ཨ་ནི་59ལོ་ལ་བོད་ནས་གདན་འདྲེན་ཞུས་ཡོང་བྱས་གདན་འདྲེན་ཞུ་དུས་ཙམ་པ་ལ་ད་ཙུམ་ནས་ནུབ་རི། ནུབ་རི་ནས་བལ་ཡུལ་བརྒྱུད་དེ་ནས་མར་ད་ས་མཚམས་མང་པོ་ཞིག་འགྲིམས་བྱས་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད་ར། འདུག་བྱས་ནས་གདན་འདྲེན་ཞུས་ཡོང་བ་རེད། ད་གཡོན་པ་དེ་ག་བར་ཟེར་ན་ད་བསམ་ཡས་གཙུག་ལག་ཁང་ལ་ཡོད་རེད། དེ་མཇལ་ཡ་ཡོད་རེད། ད་འདི་གུ་རུ་རིན་པོ་ཆེ་ཞབས་རྗེས་དེ་དངོས་གནས་དྲང་གནས་རྩ་ཆེན་པོ་ཞེ་པོ་ཅིག་རེད། ད་འདི་དུས་རབས་9པའི་ནང་བྱུང་བ་ཞིག་རེད་བ། 9པའི་གཞུག་གུ་ཐོག་བྱུང་བ་ཞིག་རེད། ད་འདི་ཨ་ནི་བོད་ཀྱི་ནང་རྟེན་རྩ་ཆེ་ཤོས་གཅིག་འདི་ཆགས་བསྡད་ཡོད་རེད་ཟེར། ཨ་ནི་གཅིག་ད་གི་དགོངས་འཆར་དེ་འགྲོ་སོང་ཨ། ཨ་ནི་དེ་ནས་ཨ་ནི་ད་དེ་ནས་ཨ་ནི་ང་ཚོ་ལ་ཡ་ཨ་ནི་ཚ་ཚ་ཅིག་ཡོད་རེད། ཚ་ཚ་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་ཁ་ཐུག་ལ་ཡ་ཨ་ནི་ཉིན་གུང་གསོལ་ཚིགས་བཞེས་ཚར་བ་དང་ཨ་ནི་ཚ་ཚ་རེ་རེ་སྐྱོན་སྐོར་གསུངས་འདུག་འདི་ནས་ཚ་ཚ་སྐྱོན་པའི་ཚ་ཚ་ཞིག་རེད། ད་ཚ་ཚའི་ནང་ལོགས་ལ་ཡི་གེ་འདི་འདྲ་ཡོད་རེད། རྒྱ་གར་གྱི་ཡི་གེ་ཡོད་རེད། ཨ་ནི་མཆོད་རྟེན་ཆུང་ཆུང་ཅིག་ཡོད་རེད། ད་ཚ་ཚ་ཟེར་ནས་ཅི་ད་མཆོད་རྟེན་རེད་རོ། འོ་དེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱབ་ལོགས་དེ་ཇོ་བོ་རྗེ་གི་ཕྱག་ཁོ་རང་ཕྱག་ལྔ་གི་ཕྱག་མཛུབ་ལྔ་ཡི་རྗེས་དེ་ཡོད་རེད། ཨ་ནི་ཚུར་ཕྱོགས་དེ་ལ་ད་ཡི་གེ་དེ་ཚོ་ཡོད་རེད། ལའོ་ད་དེ་ནི་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་བསམ་གྱི་འདུག་ར། འོ་དེ་ཅིག་ཡོད་རེད། འདི་ནས་ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་དབུ་ཞྭ་ཅིག་ཡོད་རེད། ཨ་ནི་པཎ་ཆེན་གྱི་རིན་པོ་ཆེ་གི་ཕྱག་ཐམ་ཨ་ནི་རྙིང་པ་དང་ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་རེད། སྔོན་མ་ཡིན་ན་རྫོང་དགའ་ནས་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཨ་ནི་གྲྭ་རྒྱུན་མར་འགྲོ་གི་ཡོད་རེད་ཟེར། མ་གི་རྫོང་དགའ་ཁམས་ཚན་ཟེར་གྱི་ཡོད་རེད་ཟེར་གྱི་འདུག་འདི་འདྲའི་བར་ལ་ཡར་མར་འདི་འདྲ་བྱས་ནས་ད་རྫོང་དགའ་ཁམས་ཚན་ལ་ཡ་པཎ་ཆེན་རིན་པོ་ཆེ་གིས་དམིགས་བསལ་རྔན་པ་གནང་བཞག་ཅིག་རེད་ཟེར་ནས་ད་ལོ་རྒྱུས་འདི་འདྲའི་གསུང་གི་འདུག་ར། ད་པཎ་ཆེན་རིན་པོ་ཆེ་གཅིག་བྱས། འདི་ནས་ཨ་ནི་ད་རྩ་ཆེན་པོ་གཅིག་དེ་ད་ཇོ་བོ་ཝ་ཏི་བཟང་པོའི་ན་བཟའ་ཅིག་ཡོད་རེད། དེ་ན་བཟའ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ། ཨ་ནི་རབ་བྱུང་གི་སྡོམ་པ་བཞེས་གནང་། ཨ་ནི་བོད་ཟླ་4པའི་གི་ཚེས་པ་15ལ་ཡང་རབ་བྱུང་སྡོམ་པ་བཞེས་གནང་བྱས། ཨ་ནི་ཇོ་བོ་ཝ་ཏི་བཟང་པོ་ལ་མཆོད་འབུལ་གནང་། ད་རྒྱལ་བ་རིན་པོ་ཆེ་11པ་ཆེན་པོ་སྐྱིད་གྲོང་ལ་ཕེབས་མ་ཕེབས་ད་ཧ་མ་གོ་སོང་། དེ་ཡིན་ནའི་གང་ཅི་ཇོ་བོ་རིན་པོ་ཆེ་ལ་ཕུལ་བའི་ དེ་གའི་ཕྱག་བྲིས་དེ་གི་ད་ལྟ་ཡོད་རེད། ད་ལྟ་ང་ཚོ་དེ་བོད་ཀྱི་འགྲེམས་སྟོན་ཁང་ལ་ད་ལྟ་འདུག་སེ་གཡར་བྱས་ནས་འདུག་སེ་ཡོད་བྱས་ནས་ཞུ་ཡ་ཡིན་ར། ད་གཅིག་དེ་རེད། ཨ་ནི་འདི་ནི་གཅིག་དེ་དེ་ནི་རྡོ་ནང་ལ་བཞེངས་བཞག་པའི་གི་ནི་འདི་ཞུ་ཡོད་ག་ནི་བདེ་མཆོག་ལུས་པའི་གི་ནི་དྲིལ་བུ་པའི་གི་ནི་སྐུ་བརྙན་ཅིག་ཡོད་རེད། མཚར་པོ་ཞེ་པོ་ཅིག་ཡོད་རེད། འདི་སྔས་མ་གྲུབ་ཆེན་དྲིལ་བུ་པའི་གི་རྟེན་གཙོ་རེད། ད་གྲུབ་ཆེན་དྲིལ་བུ་པ་ཞུ་ཡས་འདི་ད་ལྟ་ཨོ་རི་ས་ལ་བྱུང་ཡོད་རེད། ད་འདི་ཡང་ལོ་རྒྱུས་མང་པོ་ཡོད་དེ་བཤད་ན་རྫོགས་ཀྱི་མ་རེད་ར། འདི་གཅིག་ཡོད་རེད་ཟེར་ནས་ཞུ་ཡིན། འདི་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གནང་བཞག་པའི་གི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རིགས་སྲས་ཆུང་ཆུང་ཅིག་ཡོད་རེད། རི་ལིག་སི་ཆུང་ཆུང་ཅིག་བྱས། ཨ་ནི་ཡང་རྗེ་བཙུན་སྒྲོལ་མ་གི་ཚ་ཚ་དེ་འདྲ་ཁ་ཤས་ཅིག་བྱས། དེ་ཇོ་བོ་རིན་པོ་ཆེ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རེད་གསུང་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་གནང་རེད། འདི་ནས་ཨ་ནི་དམིགས་བསལ་ཅིག་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་2000་ཕལ་ཆེར་6་ལ་གནང་རེད། བདུན་བརྒྱད་དོ་ཞིག་གནང་རེད། ད་དེ་ལ་ཡང་ནི་སྨྲི་ཏི་གི་ཐུབ་དབང་ཟེར་ཡོད་རེད། ད་དེ་གྲུབ་ཆེན་སྨྲི་ཏི་པ་ཟེར་ནས་ད་རྒྱ་གར་ནས་སྨྲི་ཏི་པ་ཟེར་ནས་ད་རྒྱ་གར་གྱི་མཁས་པ་ཅིག་བོད་ལ་ཕེབས། བོད་ལ་ཕེབས་སྟོད་དིང་རི་འདུག་པ་ཅིག་ལ་མི་ཚང་ཕྱུག་པོ་ཅིག་ད་ལོ་རྒྱུས་མང་པོ་བསྡུས་བསྡུས་ཞུས་ན་ཕྱུག་པོ་ཅིག་གི་ཨ་ནི་གཡོག་པོ་ལ་བཞུགས་འདུག་ཨ་ནི་ར་ལུག་འཚོ་ག་བཞུགས། ཨ་ནི་ཁོང་བོད་སྐད་མཁྱེན་དེ་འདྲ་བྱས། ཁོང་བླ་མ་དང་དེ་འདྲ་པའི་གྲུབ་ཆེན་པ་ཡིན་པ་ད་བོད་པས་ཧ་གོ་གི་མ་རེད། ཁོང་དེ་པའི་སེམས་ཅན་འགྲོ་དོན་ཆེད་དུ་དེ་ནི་པའི་གཡོག་པོ་བཞུགས་བྱས་ནས། ཨ་ནི་གཡོག་པོ་བཞུགས་ད་ཉི་མ་གཅིག་མི་ཚང་དེ་གིས་ནི་ཁྱེད་རང་ང་ཚོ་གི་ལས་ཀ་ག་རེ་བསྐུལ་ནས་བྱས་ད་དེ་པའི་ཞེ་པོ་ཅིག་དཀའ་ལས་རྒྱབ་ཐུབ་ཀྱི་འདུག་ཨ་ནི་ཁྱེད་རང་ལ་ཡ་ད་ཅིག་གླ་ཆ་སོགས་གཡོག་གླ་འདྲ་ཅིག་ག་རེ་དགོས་ཟེར་དུས། ང་ལ་དམིགས་བསལ་གང་ཡང་དགོས་ཡ་མི་འདུག་ཨ་ནི་ཁྱེད་རང་ཚོ་གི་མེ་བཏང་ས་རྫ་ལ་ཟེར་ཆོག་ད་ཁྱེད་ཚོ་ཧ་གོ་མེད་ཁ་ཤས། དེ་རྫ་ལ་དེ་ནང་ལ་མེ་བཏང་བྱས་དེ་བ་ཕྱུགས་ཅོ་བ་བླུགས་བྱས་མེ་བཏང་དེ་དེ་ཐལ་བ་དང་གོག་ད་དེ་ཚང་མ་ཚ་བོ་ཡོད་རེད། ཨ་ནི་དེའི་ནང་ལོགས་དེ་ལ་ཡ་ཨ་ནི་རྒྱ་གར་ལ་ངའི་ཨ་མ་གྲོངས། ངའི་ཨ་མ་དེ་སྡིག་པ་ར་ཙ་ཅིག་ལ་སྐྱེ་བ་བླངས་བྱས། ཨ་ནི་དེ་རྫ་ལའི་གི་ཐལ་བ་ཚ་བོ་དེ་ནང་ལ་བསྡད། ཨ་ནི་དེ་ནས་ཨ་ནི་དེ་ནང་ཤི་བྱས་དེའི་རོ་དེ་བསྡད་འདུག་དེ་ང་ལ་སྤྲད་རོགས་བྱེད་གསུངས་པ། ཨ་ནི་དེ་སྔོག་དུས་ཨ་ནི་སྡིག་པ་ར་ཙ་ཅིག་ཐོན་པ་རེད། སྡིག་པ་ར་ཙ་དེ་ད་ཁོ་རང་ཨ་མའི་གི་གྲུབ་ཆེན་ཁོང་གི་མ་ཡུམ་གྱི་ཨ་ནི་དེ་གི་སྐུ་སྐྱེ་ཕྱི་མ་དེ་ཆགས་བསྡད་ཡོད་རེད། ད་དེ་སྡིག་པ་ར་ཙ་དེ་དེ་ཤི་དུས་ད་དེ་ཨ་མའི་གི་སྡིག་སྒྲིབ་དག་ཡས་ཀྱི་ཆེད་དུ་ཨ་ནི་སྐུ་མང་པོ་བཞེངས་འདུག་འོ་དེ་འདྲའི་གི་སྐུ་གཅིག་ཡོད། ད་དེ་ལ་སྨྲི་ཏི་ཐུབ་དབང་ཟེར་ནས་ད་རྒྱལ་བ་རིན་པོ་ཆེ་གིས་འདུག་སེ་གནང་བཞག་ཅིག་རེད་ཟེར་ཞུ་ཡས་ཡིན་རོ། དེ་ནས་ཨ་ནི་ཀ་ཡོ་ཡུ་རིང་ཅིག་ཡོད་རེད། ཀ་ཡོ་ཡུ་རིང་དེ་ལ་ཡ་ཨ་ནི་རྩིས་ཀྱི་བཤད་ཡིན་ན་བོད་ཀྱི་རྩིས་ཀྱི་རི་མོ་སྤར་ཁ་བརྒྱད་ཟེར་ཆོག་ད་འདི་སྤར་ཁ་བརྒྱད་ཡོད་མཁན་རི་མོ་ཀ་ཡོ་ཡུ་རིང་ཅིག་ཡོད། འདི་ཀ་ཡོ་དེ་ཨ་ནི་ཡང་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཡོད། ང་ཚོ་གྲུབ་ཐོབ་ལྕགས་ཟམ་པ་ད་སྐད་གྲགས་ཆེན་པོ་རེད་བ། ང་ཚོ་བོད་ལ་བཀའ་དྲིན་ཆེན་པོ་རེད། ཨ་ནི་ཁོང་དང་ཇོ་བོ་ཨ་ཏི་བཟང་པོ་གཉིས་དཔེ་ཐུགས་ཞེ་ས་མ་ཞུས་ན་འཆམ་པོ་གྲོགས་པོ་ཞེ་པོ་ཅིག་རེད་ཟེར་ར། ཁོ་རང་གཉིས་གསུང་ཆོས་ཡང་མ་མང་པོ་བྱས་པ་རེད། ཨ་ནི་གྲུབ་ཐོབ་ཀྱི་དཔེ་ནི་ཨམ་ཕྲག་ནང་ལ་ཡ་ཨ་ནི་མིའི་ཀ་པ་ལི་ཅིག་ཁྱེར་ཡོད། ཁོང་གྲུབ་ཆེན་པ་རེད་བ། ཨ་ནི་ཇོ་བོ་རིན་པོ་ཆེ་ཕྱག་འདུག་ཟེར་བ་རེད། ཨ་ནི་ཀ་པ་ལི་དེ་འདུག་ཟེར་ཟེར་བ་དང་དེ་ནི་མར་བདུད་རྩི་རྒྱུན་བབས་བྱས། བདུད་རྩི་དེ་ཀ་པ་ལི་གང་བབས་ཨ་ནི་དེ་མཆོད་ནས་ཨ་ནི་ཕེབས་འགྲོ་ཟེར་དོ། འོ་དེ་འདྲས་ད་ནི་ཟེར་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་ནི་ཇོ་བོ་ཨ་ཏི་བཟང་པོ་ལ་ཕུལ་བཞག་པའི་གི་ཨ་ནི་ཀ་ཡོ་ཡུ་རིང་ཅིག་ད་དེ་ང་ཚོ་རྩ་ཆེན་པོ་བྱས་ནས་འདུག་སེ་ཉར་དེ་བྱས་ར་ཅིག་ཨ་ནི་གཅིག་དེ་འདི་ཅིག་ཡོད། ད་ང་ཚོའི་མར་པ་ལོ་ཙཱ་བའི་གི་ཨ་ནི་ཡུམ་གསང་ཡུམ་ཡུམ་བདག་མེད་མ་ཞུ་གི་རེད། ད་ཁོང་ཨ་ནི་དཔེ་ཞེ་པོ་རྩ་ཆེན་པོ་རེད། མར་པ་ལོ་ཙཱ་བ་ཟེར་ན་ད་དཔེ་གསང་བ་འདུས་པའི་སྐུ་དངོས་གནས་རེད། དཔེ་ད་རྗེ་བཙུན་མི་ལ་རས་པའི་གི་བླ་མ་ཡོད་ན་མེད་ན་དེ་ཁོང་རེད་བ། ད་ང་ཚོ་ཧ་གོ་གི་རེད་བ། ཨ་ནི་ཁོང་རྗེ་བཙུན་མ་ལ་རས་པ་སྡིག་སྒྲིབ་དག་ཡའི་ཆེད་དུ་ནི་མར་པ་ལོ་ཙཱ་བའི་གི་ཐུགས་ཞེ་ས་མ་ཞུས་ན་ཉེས་རྡུང་མང་པོ་བཏང་དུས་ད་སྐྱབས་མཁན་གྱི་ཨ་མ་ལགས་ཅིག་ཡོད། ཡུམ་ཞིག་ད་མ་ཡུམ་བདག་མེད་མ་ཞུ་གི་རེད། ཁོང་མཁའ་འགྲོ་མ་རེད། ཁོང་དཔེ་བསམ་གྱིས་མི་ཁྱབ་པ། ཁོང་གྲོངས་འགྲོ་དུས་ཙམ་པ་ཨ་ནི་མར་པ་ལོ་ཙཱ་བ་ལ་ཐིམ་བྱས་སྐུ་ལུས་བརླག་པ་རེད། ཨ་ནི་ཁོང་གི་ཕྱག་ལ་བརྒྱུས་ཡས་ཀྱི་ཨ་ནི་དུང་ཅིག་ཡོད་རེད། དུང་རྙིང་པ་ཞིག་དེ་ད་དེ་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་ཨ་ནི་འདི་ཅིག་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་དེ་ནས་མགོན་པོ་ཕྱག་དྲུག་ཅིག་ཡོད་རེད། ཚ་ས་ཅིག་ད་མགོན་པོ་ཕྱག་དྲུག་དེ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་བླ་མ། ཨ་ནི་ས་སྐྱ་གི་བླ་མ་རྗེ་བཙུན་རེད་མདའ་བ་ཆེན་པོའི་གི་ཨ་ནི་ཐུགས་དམ་གྱི་རྟེན་གཙོ་བྱས་ནས། ད་མགོན་པོ་ཕྱག་དྲུག་ཟེར་དེ་ང་རང་ཚོ་སྐྱེས་བུ་གསུམ་གྱི་སྲུང་མའི་ནང་ན་སྐྱེས་བུ་ཆེན་པོའི་སྲུང་མ་སྤྱན་རས་གཟིགས་སྐུ་དྲག་ཏུ་ཁྲོས་པ་དང་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གི་རྗེས་གནང་གནང་སོང་། འོ་དེ་སྐུ་དེ་དེ་ཡོད། ད་རྩ་ཆེན་པོ་ཞེ་པོ་ཅིག་ཡོད་ཟེར་ནས་ཞུ་ཡིན་རོ། ད་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་37་ལ་ཕེབས་པའི་ཁ་ཐུག་ལ་ཨ་ནི་རྫོང་དགའ་ཆོས་སྡེ་ལ་ཡང་ཨ་ནི་ཕ་གིའི་ཞབས་རིམ་སྒྲུབ་ཡས་དང་ཨ་ནི་མཉམ་དུ་ལ་སྤོང་དག་ཟེར་ནས་ཕུལ་ཡས་ཡོད་རེད། དེ་དུས་ན་བཟའ་དེ་ནས་དངུལ་ལེན་བྱས་ཡོད། ད་འདི་རྩ་ཆེན་པོ་ཞིག་ནས་ཡོད་ཞུ་ཡིན། ཨ་ནི་2006་གི་ལོ་བདུན་གྱི་ལོ་དེ་ལ་ནི་སྐྱབས་མགོན་རིན་པོ་ཆེ་གི་ཆོས་གོས་སྐུ་ཆོས་ཅིག་ཡོད། དེ་ད་ནང་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ཨ་ནི་2015་ལ་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ལ་ཡང་རྫོང་དགའ་ཆོས་སྡེ་གྲྭ་ཚང་གཅིག་པོ་ཅིག་གིས་ད་ཡ་གི་སྐུ་ཡི་རྒྱལ་སྟོན་གྱི་ཆེད་དུ་དགེ་འདུན་པ་80་ཕེབས་བྱས། ཨ་ནི་ང་ཚོ་དང་པོ་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡ་ཨ་ནི་མཆོད་འབུལ་ཉི་མ་གསུམ་ཞུས། མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་རྟེན་འབྲེལ་ཞུས། ཨ་ནི་བརྟན་བཞུགས་ཕུལ་རེད། ང་ཚོའི་གི་ན་བཟའ་ཆ་ཚང་ཕུལ་ནས་དབུ་ཞྭ་ཞིག་ཡོད་རེད། དབུ་ཞྭ་དེ་ཕུལ། དབུ་ཞྭ་ཕུལ་བ་ད་ག་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་ཞྭ་འདི་ལ་ཡ་ཨ་ནི་མཚན་རྟགས་དེ་བསྐྱོན། ཨ་ནི་ལོ་སྒམ་དེ་བསྐྱོན་བྱས་འདི་ཁྱེད་རང་ཚོ་ལ་མར་འདུག་སེ་གནང་སོང་། འོ་འདི་ད་ང་ཚོ་མ་འོངས་པ་ལ་ད་འདི་རྩ་ཆེན་པོ་ཞེ་པོ་ཆགས་ཡས་ཡིན་ཟེར་ཞུ་ཡས་ཡིན་ར། འདི་དང་མཉམ་དུ་ལ་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ནས་གདན་འདྲེན་ཞུས། ད་དེ་དུས་མཁན་པོ་ལས་ཐོག་ང་རང་ཡིན། དེ་དུས་གཟིམ་ཆུང་དགོང་དྲོ་དེ་ང་ཚོ་ད་ང་དང་མཁན་ཟུར་རིན་པོ་ཆེ་བྱས་ང་ཚོ་ཁ་ཤས་བྱོན། སྐྱབས་མགོན་རིན་པོ་ཆེ་གི་ཞབས་ཕྱི་གི་ཕྱག་ལ་ཡ་ཨ་ནི་འཇིགས་བྱེད་དཔའ་བོ་གཅིག་པ་སྐུ་རྙིང་པ་ཞེ་པོ་ཅིག་འདུག་འདི་ཞབས་ཕྱི་གི་ཕྱག་བསྣམས་ཤག་དེ་བསྣམས་དེ་དུས་འདི་ང་ག་ཟེར་བའི་སྐྱབས་མགོན་རིན་པོ་ཆེ་ང་མཇལ་དུས་ང་སྐུ་དེ་མཇལ་དར་ཕུལ་བ་དང་ཨ་ནི་ཞབས་ཕྱི་དེ་ལས་ཁུར་ཅིག་དེ་ནས་སྐུ་དེ་ཁྱེད་རང་ཚོ་ནང་རྟེན་ཡིན་ད་གསུངས་སོང་། ཨོ་འདི་ནང་ད་འདི་ཡོད་རྩ་ཆེན་པོ་ཞེ་པོ་ཅིག་ཞིག་ནས་ཡོད་ཟེར་ཞུས་ཡིན། ད་ང་ཚོ་ནང་རྟེན་རྙིང་པ་དེ་འདྲ་ཅིག་རེད། ད་སྐུ་རྙིང་པ་མང་པོ་ཞེ་པོ་ཅིག་ད་ད་ལྟ་དེ་ཐོག་ཁ་སྒང་ལ་ཡོད་རེད། ད་ཆ་ཚང་རེ་རེ་བྱས་ནས་འགྲེལ་བཤད་རྒྱག་ན་རྒྱབ་ཚོད་ཡོད་མ་རེད། རྙིང་པ་མང་པོ་ཡོད་རེད་ཞུས་ཡིན་ལགས། ཨོ། ལགས་སོ། ཨ་ནི་ད་ད་ལྟ་གོ་ཡ་ཅིག་ལ་ད་སྔོན་མ་ད་རྟེན་འདི་ཚོ་མར་དབོར་དགོས་རེད་བ། ལགས། མར་དབོར་དུས་སྐབས་ལ་ཨ་ནི་བལ་ཡུལ་དོན་གཅོད་བརྒྱུད་ནས་ད་ལྟ་ལྡི་ལི་བོད་ཁང་གི་འགྲེམས་སྟོན་ཁང་ལ་ཡ་ད་གཡར་བ་དེ་འདྲ་མང་པོ་ཅིག་དགོན་པའི་གི་ཕར་གཡར་བ་དེ་འདྲ་མང་པོ་ཞིག་འདུག་ར། ལགས་རེད་ལགས། ད་དགོན་པའི་གི་ད་ར་འཕྲོད་ཐུབ་པ་དེ་ཚོ་ཚུར་བཞེས་གནང་བྱས། ལགས་སོ་ལགས། ད་ལྟ་དགོན་པ་ལ་ཡོད་རེད་བ། ལགས་རེད་ལགས། དེ་འདྲ་ར་འཕྲོད་མ་ཐུབ་པའི་གི་ད་ད་ལྟ་ཕར་ལྷག་བསྡད་རྒྱུ་དེ་འདྲ་ག་རེ་ཡོད་ན། ཨོ་ཧོ། ད་འདི་ད་ང་ཚོ་ད་ཐོ་གཞུང་གཞི་བཞག་བྱས་ན་ད་ཐོག་མ་དེ་ལོ་རྒྱུས་དེ་དེ་འདྲ་ཟེར་ནི་རེད། ང་ཚོ་གྲྭ་ཚང་ཙུམ་ལ་བཞུགས་ཡོད་རེད། ཙུམ་ལ་ལོ་6་ཙམ་བཞུགས་རེད། འདིའི་ཁ་ཐུག་ལ་ཡ་ནི་སྐབས་དེ་དུས་ཀྱི་ནི་ང་ཚོ་བོད་གཞུང་གི་ཨ་ནི་ཕྱི་སྲིད་བཀའ་བློན་དེ་ཨ་ནི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་རེད་ཤག་ཁོང་རང་གི་མཚན་ཐོག་ནས་ཨ་ནི་ཕྱག་བྲིས་ཤིག་གྲྭ་ཚང་ལ་ཕྱག་བྲིས་ནང་ལ་ཡ་ནི་ཁྱེད་རང་ཚོ་ཨ་ནི་བོད་ཀྱི་ཙུམ་ལ་ཕེབས་བྱས་ཨ་ནི་ཇོ་བོ་ཝ་ཏི་བཟང་པོ་གིས་གཙོས་པའི་ད་རྟེན་རྙིང་པ་མང་པོ་ཞེ་པོ་ཅིག་གདན་འདྲེན་ཞུ་ཐུབ་ཡོད་ས་རེད། འདི་ཞུ་ཐུབ་ཡོད་དུས་ད་རྗེ་བཙུན་སྒྲོལ་མ་དང་ཨ་ནི་ཇོ་བོ་ཝ་ཏི་བཟང་པོ་དེ་ཁྱེད་དེ་བདག་ཉར་ཡག་པོ་བྱས་ནས་བརྒྱབ། འདི་མིན་པ་དེ་ཁྱེད་དེ་ང་ཚོ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ཨ་ནི་བོད་ཀྱི་ཁྱབ་བསྒྲགས་འགྲོ་ཡས་ཀྱི་ཆེད་དུ་ལྡི་ལི་བོད་ཁང་ཟེར་ཞིག་བརྒྱབ་ཡོད། དེ་ལ་ཡ་གཡར་ཤོག་གཡར་རོགས་གྱིས། མ་འོངས་པ་ལ་བོད་ཀྱི་བདེན་མཐའ་གསལ་སོང་ན་ཕར་ལོག་གི་ཡིན་ཟེར་ནས་ཕྱག་བྲིས་འདི་འདྲ་ཞུས་པ་རེད། ཨ་ནི་མཚན་གཞུང་དེ་ཆ་ཚང་ཡོད་རེད་ཞུས་ཡིན་ར། འདི་ཞུས་བྱས་ད་དེ་ནས་ཨ་ནི་མར་ཆ་ཚང་གཡར་བྱས་ཨ་ནི་བལ་ཡུལ་དོན་གཅོད་བརྒྱུད་ནས་མར་བཏང་རེད། བཏང་བྱས་ད་སྐབས་དེ་དུས་བལ་ཡུལ་དོན་གཅོད་དེ་ད་ལྟ་སེ་ཀ་ཟེར་མཁན་དེ་རེད། ད་ཁོང་གཤེགས་ཚར་རོ། ཁོང་ལ་མར་རྩིས་སྤྲད་བྱས་ཆ་ཚང་མར་ཕུལ་ཡོད་རེད། ད་ཕུལ་བྱས་ཨ་ནི་རིམ་པས་བྱས་ནས་ད་ཕུལ་ཚར་བ་ད་ང་ཚོས་ད་ག་པར་ཡོད་གང་གས་རྩད་གཅོད་ཞུས་ཡོད་མ་རེད། ད་དེ་ཕྱིས་སུ་ང་ཚོས་རྩད་གཅོད་ཞུས་དུས་ཨ་ནི་སྐུ་དེ་ཕལ་ཆེར་ཁག་གསུམ་ལ་བཞི་ཙམ་ཅིག་ལ་སླེབས་ཤག་ད་གཙོ་བོ་དེ་ལྡི་ལི་བོད་ཁང་ལ་བྱས། དེ་ནས་བལ་ཡུལ་དོན་གཅོད་ལ་ཡང་མང་པོ་ཞིག་ལྷག་ཤག་ད་ག་ནང་བཞིན་རྡ་རམ་ས་ལ་དཔེ་མཛོད་ལ་ཡང་འདུག་དེ་ནས་འབྲས་སྤུངས་ཚོགས་ཆེན་དགའ་ལྡན་ཕོ་བྲང་དེ་ལ་ཡང་འདུག་ར། དེ་བྱས་ནས་ཡར་མར་བྱས་ཏེ་བོད་ཁང་གི་ལས་བྱེད་ཚོ་དང་ང་ཚོ་ཏོག་ཙམ་ཞིག་ང་ཚོས་ད་ཅ་ལག་དེ་ཁྱེར་ཏེ་ང་ཚོ་རྟེན་རྙིང་པ་བཞེངས་ཚར་ཁ་ཁ་ཚ་འདུ་ཁང་བཞེངས་ཚར་དེ་ལ་རྟེན་དགོས་ཀྱི་འདུག་ཨ་ནི་འགྲེམས་སྟོན་སྒང་ལ་བཞག་མཆོད་པ་ཕུལ་ཡས་ནི་མི་འདུག་ད་ང་ཚོ་མ་ཎི་མ་བྱས་མཆོད་པ་ཕུལ་ཡས་དང་དེ་འདྲ་དགོས་ཀྱི་འདུག་ཟེར་དུས་ཨ་ནི་འགྲེམས་སྟོན་འགན་འཛིན་དང་ང་ཚོ་ཏོག་ཙམ་ཏོག་ཙམ་འགྲིག་མ་འགྲིག་བྱུང་རྗེས་དེ་འགན་འཛིན་གྱིས་ཁྱེད་རང་ཚོ་གི་ཡིན་ཟེར་མཁན་དང་ཐོ་གཞུང་ནང་ལ་མི་འདུག་ཁྱེད་རང་ཚོ་ཅ་ལག་ང་ཚོ་ལ་མི་འདུག་ཅེས་མང་པོ་ཞིག་དེ་བྱས། ཡར་མར་བྱས་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་མཁྱེན་པ་རེད། སྐྱབས་མགོན་རིན་པོ་ཆེ་མཁྱེན་བྱས་ད་ནི་ཁོ་རང་ཚོ་གི་ཅ་ལག་གཡར་རྒྱུ་དེ་མར་སློང་དགོས་ཀྱི་རེད་གསུངས་རེད། ཡིན་ནའི་ད་མང་པོ་ཅིག་སྔན་མ་རྒྱ་གར་དཔོན་རིགས་དེ་འདྲ་ལ་ཕྱག་རྟགས་ལ་འགྲོ་ཡོད་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་ནས་དེ་འདྲ་གསུངས་ཤག་ར། དེ་གྱད་དེ་འགྱོད་པ་བཅད་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་དཔེ་ག་རེ་ཡིན་ནའི་ཨ་ནི་དཔེ་ག་པར་བེད་སྤྱོད་བཏང་གནང་ནས་དོ་བྱུང་ནས་ད་ང་ཚོ་ཡག་པོ་ཞུ་ར། དེ་ནས་ད་ཕྱིས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ནས་ཨ་ནི་མ་གི་ལས་བྱེད་བཏང་གནང་ཅིག་དགའ་ལྡན་ཕོ་བྲང་ནས་ཨ་ནི་ཁྱེད་རང་ཚོ་སྐུ་རྙིང་པ་ངོ་ཆེ་བ་གང་ག་མར་ཁྱེར་སོང་བྱས་ང་ཚོ་ཐོ་གཞུང་གཞི་བཞག་བྱས་ཨ་ནི་ཞེ་པོ་ཞེ་པོ་ངོ་ཤེས་ཀྱི་མི་འདུག་ད་ཐོ་ནང་ལ་ཡོད་པ་ཆེ་ཚད་དང་དེ་ཚོ་དང་སྐུ་རྒྱུད་དེ་ཚོ་བྱས་ནས་ང་ཚོ་མཁན་ཟུར་ཞིང་གཤེགས་ཁོ་རང་ཚོ་བྱས་ང་ཚོ་བྱས་ནས་འདུག་བྱས་ནས་ད་གང་ངོ་འཕྲོད་པ་དེ་རག་ཡོད་རེད་ར། ད་མཁན་རིན་པོ་ཆེ་གིས་ད་དེ་ནས་མར་འཕྲོས་ནས་ད་སྤྱིར་བཏང་ནས་ད་ང་ཚོ་རྡ་རམ་ས་ལ་འགྲོ་བཞིན་པ་ཡིན་ན་ད་ལྟ་ཇོ་བོ་ཝ་ཏི་བཟང་པོ་མཇལ་དེ་ང་ཚོས་ཀྱི་ད་ས་ག་ཟླ་བའི་གི་དུས་ཚོད་ཅིག་ལ་ཡ་མཇལ་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ལྷ་མོ་དེ་འདྲས་ཡིན་ནའི་ང་ཚོས་ཀྱི་དུས་ཚོད་རོ་བརྗོད་ར། ལགས་རེད་ལགས། ད་ཧུན་ད་རྫོང་དཀར་མཆོད་རྟེན་གྱི་ནང་རྟེན་དེ་ཚོ་མཇལ་མི་མང་ལ་ཡ་མཇལ་ཁ་དེ་ག་འདྲས་རོ་ཞིག་གནང་གི་ཡོད་ན། ཨོ་ལགས། ཨ་ནི་ད་སྐུ་རྟེན་རྙིང་པ་དེ་ཚོ་ད་གནའ་བོའི་གི་རྟེན་རྙིང་པ་དེ་ཚོ་ང་ཚོ་པར་རྒྱག་ཆོག་གི་མེད་པའི་གི་རྒྱུ་མཚན་དེ་ག་འདྲ་ཞིག་ཨོ་ལགས་སོ་ལགས་སོ་ལགས་སོ། ད་དེ་མཇལ་ཁ་དེ་ད་ང་ཚོས་ཀྱི་དེ་དམིགས་བསལ་དུས་ཚོད་བཟོ་གི་མེད་རེད་བ། ག་དེ་ཁ་ཤས་དཔེ་ཕྱི་རྒྱལ་རེད། ཐག་རིང་པོ་ནས་ཆེད་མངགས་ཕེབས་ཀྱི་འདུག་བ། དེ་འདྲའི་ཕེབས་དུས་ང་ཚོ་དེ་དུས་ཡོད་མ་རེད་ད་ཟེར་ལབ་ཀྱི་ཡོད་མ་རེད། ད་ནི་ང་ཚོ་ག་དུས་ནས་མཇལ་ཁ་བཏང་གི་ཡོད་རེད། ད་ཡིན་ན་ངས་དེ་ནས་མར་ཞུ་ཡས་ཅིག་ལ་བྱུང་ན་ཉིན་གུང་རྒྱབ་བྱས་ཆུ་ཚོད་2་པ་3་པ་བར་དུ་མ་ཕེབས་ན་ཡག་པོ་འདུག་ར། དགེ་འདུན་པ་ཚོ་ཏོག་ཙམ་དཀོན་གཉེར་ཚོ་དཀའ་ལས་ཤུགས་ཆེ་འདུག་ཁ་ལག་ཟ་ལོང་མེད་པ་བྱས་འགྲོ་དགོས་ཡ་ཆགས་ཀྱི་འདུག་བ། ད་ཨ་ནི་ཆུ་ཚོད་3་པ་རྒྱབ་ལ་ཕེབས་ན་ཨ་ནི་ཡག་པོ་འདུག་བ། སྤྱིར་བཏང་ག་དུས་ཡིན་ནའི་མཇལ་ཁ་བཏང་གི་རེད་ང་ཚོ། དཀོན་གཉེར་གཉིས་ཡོད་རེད། དཀོན་གཉེར་གཉིས་ཁོ་རང་གཉིས་ཀྱིས་ནང་རྟེན་མཇལ་ཁ་བཏང་ཡ་དང་འགྲེལ་བཤད་རྒྱག་ཡ་དེ་གྱིས་དེ་བདུན་ཕྲག་རེ་རེ་རེ་ཉི་མ་15་15་15་བགོ་བཤའ་རྒྱབ་བྱས་ནས་ཁོ་གཉིས་ཀྱིས་ཏག་ཏག་དེ་བྱས་ནས་ག་དུས་ཡིན་ནའི་བཏང་གི་ཡོད་ཟེར་ཞུ་ཡ་ཡིན་རེད་བ། འདི་ནས་ད་རྗེ་བཙུན་སྒྲོལ་མ་དང་ནང་རྟེན་དེ་གྱིས་དེ་སྐུ་པར་སྒྲོན་མི་ཆོག་དེ། སྔན་མ་སྔན་མ་ཅིག་ལ་ཡ་ནི་བོད་གཞུང་ཆོས་དུང་ལས་ཁུངས་ནས་ ཕྱག་བྲིས་འབྱོར་རེད་ང་ཚོ་ལ། ད་ཁྱེད་རང་ཚོ་རྟེན་རྙིང་པ་དང་རྗེ་བཙུན་སྒྲོལ་མ་དེ་གྱད་དེ་དམིགས་བསལ་སྐུ་པར་སྒྲོན་མ་བཅུག་ན་ཡག་པོ་འདུག་ཅ་ལག་རྙིང་པ་ཡི་རྩ་ཆེན་པོ་རེད། དེ་དེང་སང་ད་འཛམ་བུ་གླིང་ཨ་ནི་པར་མང་པོ་འཁྱར་བྱས་ན་ཡག་པོ་ཡོད་མ་རེད་གསུངས་བྱས། འདི་གཞི་བཞག་བྱས་ནས་ང་ཚོས་གི་ད་རྟེན་རྙིང་པ་དེ་གྱད་དེ་ད་པར་མང་པོ་ཞིག་ཁྱབ། ཨ་ནི་དེ་ནས་ཡང་ཅིག་ཉེན་ཁ་འདུག་བ། དེ་འདྲ་ཡོད་ཚད་འདུག་ཟེར་ནས་སྐུ་པར་སྒྲོན་ཆོག་གི་མེད་ཟེར་ནས་ཞུས་རེད་བ། ཨ་ནི་ཡང་སྐུ་ད་ཇོ་བོ་རིན་པོ་ཆེ་ལ་ཡི་ད་ག་རེ་སྐུ་ལོ་རྒྱུས་ཁྱད་མཚར་དེ་འདྲ་ཡོད་རེད། ཧང་སང་ཡ་དེ་འདྲ། དཔེར་ན་ཇོ་བོ་རིན་པོ་ཆེ་ཆ་བཞག་ན་རྡ་རམ་ས་ལ་སླེབས་སླེབས་བར་དུ་སྐུ་པར་བཞེས་ཡོད་མ་རེད། སྐུ་པར་སྒྲོན་ན་སྐུ་པར་ཁྱོན་ནས་བཞེས་ཀྱི་ཡོད་མ་རེད། སྐུ་པར་དེ་ནས་དགེ་འདུན་པ་དང་ཨ་ནི་ཇོ་བོ་མཉམ་དུ་བྱེད་དུས་དགེ་འདུན་པ་ཡོད་ས་དེ་གྱད་དེ་ཐེབས། ཇོ་བོ་རིན་པོ་ཆེ་ཡོད་ས་དེ་ནག་པོ་བསྡད་བསྡད་ཀྱི་འདུག་ཨ། ད་ག་ནང་བཞིན་ལམ་ཁ་ཕེབས་དུས་ཙམ་པ་ལམ་ཁ་ཉེན་ཁ་ཚ་པོ་དེ་འདྲ་ཡོད་ན་ལྗིད་ཁོག་ཚ་པོ་ཆགས། ཨ་ནི་ཞལ་རས་དེ་ཚོ་ཕ་གི་ཐུགས་ཞེ་ས་མ་ཞུས་ན་རླུང་ལངས་ཡ་བྱས། ཨ་ནི་ཡང་ཞལ་རས་བརྗེ་པོ་ལོག་ར། ཨ་ནི་ཡང་ཡང་སི་སི། ཨ་ནི་འདི་འདྲ་ཆགས་ཡས། ཨ་ནི་ཡང་ཞལ་རས་དེ་ཚོ་འཛུམ་ཆིག་ཆིག་ད་སྐྱབས་མགོན་རིན་པོ་ཆེ་གསུངས། ད་སྐྱབས་མགོན་རིན་པོ་ཆེ་ཞུས་ར། ད་སྐྱབས་མགོན་རིན་པོ་ཆེ་ཞུས་ཏེ་སྐྱབས་མགོན་རིན་པོ་ཆེ་སྔོན་མ་གསུང་གི། ད་རྫོང་དགའ་ཆོས་སྡིངས་དགེ་འདུན་པ་ཚོ་གིས་གསུང་གི་ཡོད། དེ་དངོས་གནས་རེད་ཤག་ང་ལ་ཡོང་གི་འདུག་གསུངས་སོང་། འོ་དེ་རེད་ལ། ད་ང་ཚོ་དེ་ཡང་སྐུ་བརྙན་ཚེ་དཔག་མེད་ཅིག་ཡོད། དེ་སྔོན་མ་ཡང་ཨ་མི་རི་ཀའི་གཞུང་ཚབ་མི་གཅིག་གིས། ང་ཚོ་ད་ས་མཚམས་ཉེན་ཁ་ཚ་པོ་ར། ཨ་ནི་ཁོ་རང་ང་ཚོ་ངོ་ཤེས་པ་རེད། ཨ་ནི་ཁོ་རང་ལ་ཁྱེར་ཡོང་དུས་ཁོ་རང་ས་མཚམས་ལ་སྔོག་གི་མི་འདུག་ཨ་ནི་ཁོ་རང་གིས་དེ་འདྲས་ཞུ་དུས། ཁོ་རང་གིས་ཡ་གི་བལ་ཡུལ་དང་འདུག་པར་རྒྱག་དུས་ཁྱོན་ནས་པར་བཞེས་གི་འདུག་ས། དེ་ལས་ནི་པར་བཞེས་གི་འདུག་ཨ། དེ་རྗེས་ལ་སྐུ་མདུན་ལ་ཞུས་འདུག་ད། རྫོང་དགའ་ཆོས་སྡིངས་སྐུ་བཞུགས་དུས་དེ་པར་རྒྱག་ནས་ཁྱོན་ནས་བཞེས་གི་མི་འདུག་རྒྱ་གར་ལ་ནི་བཞེས་གི་འདུག་ང་ཡིན་ནི་མ་ཁེ་སོ། ཁྱེད་རང་ཚོ་རྫོང་དགའ་ཆོས་སྡིངས་དང་ཁྱེད་རང་གཉིས་ཀ་རྒྱ་གར་ཉེན་རྟོག་པ་ལ་རྩིས་སྤྲད་ཀྱིན་གདའ་གསུངས་རེད་ས། སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་ཁོ་ཚོས་གནང་བྱས། དེ་འདྲས་ཡོད་ད། ཁོ་འདི་འདྲས་ད་ང་ཚོ་དངོས་གནས་དྲང་གནས་སྐུ་གསུང་ཐུགས་རྟེན་རྩ་ཆེན་པོ་རེད། ཨ་ནི་མཇལ་ཁ་ཞུ་མཁན་མང་པོ་ཞེ་པོ་ཅིག་འདུག་ད་དངོས་གནས་དྲང་གནས་བསོད་ནམས་བསགས་ཀྱི་རེད་བསམ་ནས་ང་ཚོ་ག་དུས་ནས་དེ་བཏང་གི་ཡོད། དམིགས་བསལ་གྱི་འདུག་བ། ད་ཅིག་ཞབས་རིམ་ཕུལ་མཁན་ཞེ་པོ་ཅིག་ཡོང་གི་འདུག་རྗེ་བཙུན་སྒྲོལ་མ་ལ་སྒྲོལ་ཆོག་རེད། སྒྲོལ་མ་འབུམ་ཐེར། འདི་གྱད་དེ་ཕན་ཐོགས་དང་ཞེ་པོ་ཅིག་ཡོང་གི་འདུག་གསུང་གི། ད་ཡིན་གྱི་རེད་བ། ད་ང་ཚོ་དགེ་འདུན་པ་ཚོ་ད་ཅིག་ག་ཚོད་པའི་སྨོན་ལམ་རྒྱག་གི་རེད། རྒྱག་དང་རྒྱག་ཡིན་ནའི་ད་སྨོན་ལམ་རྒྱག་སའི་གི་རྟེན་ཡུལ་རྩ་ཆེན་པོ་ཡོད་པ་ཡིན་ཙང་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན་ལགས། ལགས། ད་དྲི་བ་མཐའ་མ་དེ་ལ་འདི་ཡིན། ལགས་སོ། ད་སྐུ་རྟེན་མང་པོ་ཅིག་བོད་ནས་ཚུར་དབོར་ཐུབ་ཡོད་རེད་བ། ལགས་རེད་ལགས། ལགས། སྐུ་རྟེན་མང་པོ་ཅིག་ད་བོད་ལ་ལྷག་པ་དེ་འདྲས་ཡོད་པ་ཡིན་ན་ད་འདི་ཚོའི་སྐོར་ལ་ཡ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ་ལགས། ད་དེ་འདྲས་སྤྱིར་བཏང་ང་ཚོ་ཕ་གི་སྐུ་ཐང་སྤྱིར་བཏང་མཇལ་བའི་ཚང་མས་མཇལ་ཏེ་སྐུ་རྟེན་ཕལ་ཆེར་ལྷག་ཡོད་མ་རེད། ང་ཚོ་གོ་སྐབས་ད་གིན་གོང་དུ་ཞུས་པ་ནང་བཞིན་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། ས་ཆ་ཉེ་པོ་བྱས། ཨ་ནི་གྲྭ་ཚང་ལ་གཡག་ཞེ་པོ་བྱས། གཡག་ལ་སྐད་བྱས། ཚང་མ་མ་ཚད་ཚྭ་དོ་པོ་500་ཁེལ་ཡོད་རེད་ས། ཙུམ་ལ་ཡ་ཚྭ་དང་འབྲུ་ཚོང་རྒྱག་བྱས་ནས་དེ་ཆེད་དུ་དེ་འདྲ་བས་དེ་ཞུ། ཡིན་ན་ཡང་ང་ཚོས་གྲྭ་པ་རྒན་པས་ང་ཚོའི་མི་ཐོག་སྔས་མ་དེ་གི་མ་མཁྱེན་པ་དེ་འདྲས། ཨ་ནི་བོད་ལ་ཡ་བཙན་ཁྲིད་རྒྱབ། བཙན་ཁྲིད་རྒྱབ་ཟེར་ཆོག་རེད། བཙན་ཁྲིད་རྒྱབ་ཟེར་དུས་ད་སྦས་ཀྱི་ལུགས་སྲོལ་ཆོག་རེད། བྱས་ཙང་ད་འདི་སྦས་ནས་ཡོད་རེད་ད་ཡོད་རེད་ཟེར་ཏེ་གོ་བ་གང་ཞིག་ལ་རྒྱུས་མེད་ཀྱོག་འདུག་ང་ཚོ་གི་མི་ཐོག་གོང་མ་དེ་ཚོ་གི། འདི་འདྲས་ཅིག་ང་ཚོ་རིག་གནས་གསར་བརྗེ་ཁ་ཐུག་ལ། ཨ་ནི་འདུ་ཁང་གཏོར་དུས། དགོན་པ་གཏོར་དུས་ཙམ་པ་དགོན་པའི་ཟུར་ཅིག་ལ་ཡ་མ་ནི་ཡ་ཨི་ཁུང་ཅིག་ཐོན། ཨི་ཁུང་ནང་གླང་པོ་གྲངས་སུ་རྒྱག་ཡོང་གི་འདུག་ཟེར་འདུག་འདི་འདྲ་སྔོག་ཅིག་འདི་ནས་ཨ་ནི་རིག་གནས་གསར་བརྗེ་སྐབས་ལ་ཡང་རྟེན་རྙིང་པ་རྩ་ཆེན་པོ་མང་པོ་ཞེ་པོ་ཅིག་ཐོན་པ་རེད་ས། དེ་གའི་ཐོན་པ་ཁག་ཅིག་ད་ནི་རྫོང་དགའ་རང་ལ་ལྷག་ཡོད་རེད། ད་ཁག་ཅིག་ད་རྒྱ་མི་གི་ང་ཚོ་ད་སྐུ་རྒྱུ་རྩ་ཆེ་ཡིན་ན་ཁོང་ཚོ་གི་ཁྱེར་འགྲོ་གི་རེད། ད་རྒྱ་ནག་ལ་ཐད་ཁྱེར་འགྲོ་གི་རེད། ད་ག་ཚོད་ཁྱེར་ང་ཚོ་བཤད་ཡ་མོ། ད་དེ་ཐོན་པར་ཧ་གོ་སོང་། ད་འཛིན་པ་ལ་བཞེངས་བཞག་རྒྱུ་འདི་འདྲས་དང་འདི་འདྲས་ནི་ཁོང་ཚོ་གཏོར་བཞག་གི་ཡོད་རེད། གྲྭ་ཚང་གི་མཆོད་རྟེན་ཡང་དེ་བཀྲ་ཤིས་སྒོ་མང་མཆོད་རྟེན་དེ་ཁོང་ཚོ་གཏོར། དེ་གཏོར་དུས་ཙམ་པ་ལ་ཡི་པས། གཏོར་དུས་ཚུན་ནི་དཀའ་ལས་ཞེ་པོ་བྱུང་ཤག་མཐའ་མ་དེ་ནི་པས། གྲྭ་ལོག་དེ་འདྲས་ཀྱིས་ནི་མེ་སྲེག་བཏང་བྱས་དེ་བྱས་ཤག་འཕགས་པ་འོ་དེ་བཟང་པོ་ཡིན་ན་ཡང་རྒྱལ་བ་ལྔ་པ་དང་བརྒྱད་པའི་ཁ་ཐུག་ལ་ནི་དབུས་ལ་ཕེབས་དུས་ཡང་ནི་ཡ་གིའི་ཇོ་ཚབ་བཞེངས་ཡོད་རེད་འཛིན་པ་ལ། ཨ་ནི་ཇོ་ཚབ་དེ་རིག་གནས་གསར་བརྗེ་ཁ་ཐུག་ལ་ཡང་ནི་མགུལ་ལ་ཐག་པ་དཀར་མོ་འཐེན། ཨ་ནི་མ་གི་རྡོ་ཆག་སྒང་ལ་ཡང་ནི་རྒྱུག་པ་གཞུས་བྱས་ནས། ད་ཇོ་བོ་འོ་དེ་བཟང་པོ་ལྷག་ཡིན་ན། ཨ་ནི་ཇོ་བོ་འོ་དེ་བཟང་པོ་གིས་ད་གཏོར་ཡ་ཉག་གཅིག་རེད་བ། རང་བྱོན་ལྔ་ལྡན་རྩ་ཆེན་པོ་དེ་རིག་གནས་གསར་བརྗེ་ལ་གཏོར་ར་རེད་བ། ད་ཇོ་བོ་འོ་དེ་བཟང་པོ་དེ་ད་བོད་སྐད་མ་ཤོར་ནས་ད་ཚུར་གདན་འདྲེན་ཞུ་ཐུབ་པ་དེ་ད་ང་ཚོ་བོད་མི་ཡོངས་ཀྱི་བསོད་ནམས་རེད་བ། གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་བསྐྱེད་སྨོན་ལམ་བྱས། ད་དྲང་པོ་ཞུས་ན་ད་ང་ཚོ་གྲྭ་པ་རྒན་པས་ཚོ་གིས་ད་ཐུགས་ཞེ་ས་མ་ཞུས་ནས་ཁོང་ཚོ་དཀའ་ལས་ཞེ་པོ་རྒྱག་ཡོད་རེད། དེ་ལ་མཐུན་འགྱུར་སྐྱིད་གྲོང་མི་མང་གིས་གནང་ཡོད་རེད། བསྟན་སྲུང་དང་བླངས་དམག་མི་གིས་གནང་བྱས། དོན་དག་ཡང་སྙིང་དེ་བཀྲ་ཤིས་ལོ་ལེགས་ངང་ལ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ལ་ཡོད་རེད་ཞུ་ཡ་ཡིན་ར། ཡིན་དེ་ཨ་འདུག་སེ་ཞུ་ཡ་ཡིན་ལགས། ལགས་སོ། ནི་མཁན་རིན་པོ་ཆེ་ང་ཚོ་བཅར་འདྲི་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། དགའ་པོ་བྱུང་།